དེ་དག་གི་དོན་བསྡུ་བ། འཁྲིག་པ་དེ་དག་གི་དོན་བསྡུ་བ་ནི། དེ་ལྟར་ཚུལ་བཞིན་མ་བསྟེན་ན་ཉེས་པ་ཐམས་ཅད་ཀྱི་རྩ་བ་དང་། བསྟེན་ན་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པ་སྡོང་པོ་བཀོད་པའི་མདོ་དང་། ལག་ན་རྡོ་རྗེས་དབང་བསྐུར་བའི་རྒྱུད་ལ་སོགས་པ་གསུང་རབ་དགོངས་འགྲེལ་དང་བཅས་པ་ལས་གསུངས་པ་ལ་ངེས་ཤེས་རྙེད་ནས། རང་རེས་ཐོག་མར་ཡི་གེ་ཀློག་སློབ་པའི་དགེ་རྒན་རྣམས་བླ་མ་ནས་བཟུང་སངས་རྒྱས་པའི་ཆོས་ཀྱི་གཞུང་དོན་ལ་རིམ་བཞིན་ཁྲིད་ནས། བསྒྲུབ་བྱ་རྣམ་མཁྱེན་སྒྲུབ་པའི་ཆེད་དུ་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཞིག་བསླབ་པ་ལ་བརྟེན་ཏེ། ཤེས་བྱ་ཤེས་པའི་རྣམ་དཔྱོད་ཀྱི་རྒྱུན་དང་། ཉམས་མྱོང་ཇེ་འཕེལ་སོང་མཐར་ཇི་ལྟ་ཇི་སྙེད་པ་ཐམས་ཅད་མཁྱེན་པ་དེ་ཐོབ་དགོས་པ་ལས། རྩ་བ་ནས་མ་བསླབ་པར་གློ་བུར་དུ་ཤེས་བྱ་ཇི་ལྟ་ཇི་སྙེད་པ་ཆ་ཚང་མཁྱེན་པ་ཞིག་འོང་རྒྱུ་མེད་པས། མདོ་སྡེ་རྒྱན་ལས། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར་ཞེས་གསུངས། དེ་ལྟར་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་འོས་པའི་དོན་རྣམས་ཚིག་ཙམ་དུ་མ་ལུས་པར་ལག་ཏུ་ལེན་པ་ཞིག་དགོས་ན་ཡང་། རྟག་ཏུ་ངུ་ལྟར་ལུས་སྲོག་ལ་ལྟོས་པ་མེད་པར་གཏོང་བ་སོགས་ནི་ལས་དང་པོ་བ་རྣམས་ཀྱིས་དངོས་སུ་སྒྲུབ་མི་ནུས་པས་སྨོན་ལམ་གྱི་ཡུལ་དུ་བྱ་ཞིང་། སྒྲུབ་པར་ནུས་པ་རྣམས་ཀྱང་ཡུལ་དུས་གནས་སྐབས་དང་བསྟུན་ཏེ་ལག་ཏུ་བླང་བ་ལས། ཁྲེལ་མེད་ཀྱི་ལག་ལེན་ལ་ངེས་པར་སྦྱོར་མི་དགོས་པས་རང་རང་གི་ནུས་པ་དང་འཚམ་པར་བྱ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ། གཉིས་པ་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ལ་གཉིས། སྐྱོང་ཚུལ་དངོས་དང་དེ་ལ་ལོག་རྟོག་དགག་པའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་བའི་ཆོས། དངོས་གཞི་ལ་ཇི་ལྟར་སྐྱོང་བ་དང་མཇུག་ཏུ་ཇི་ལྟར་བྱ་བའོ། དང་པོ་ནི་དེ་དག་གི་དོན་བསྡུས་ཏེ་ཉམས་སུ་བླང་བ་ནི་བྱང་ཆུབ་ལམ་གྱི་རིམ་པའི་ས་བཅད་དུ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཞེས་པའི་སྐབས་ཀྱི་དོན་ཡིན་པས། སྦྱོར་བའི་ཉམས་ལེན་དངོས་གཞི་ལ་ངོས་འཛིན་དགོས་ཤིང་། ཁྲིད་གཞུང་རྙིང་བ་ལམ་རིམ་གསེར་གྱི་ཡང་ཞུན་ན་སྦྱོར་ཆོས་ཀྱི་སྐོར་འདི་ལ། བཤེས་གཉེན་བསྟེན་པའི་སྔོན་འགྲོ་ཞེས་མིང་འདོགས་མཛད་དེ་ཐོག་མར་བྱུང་ན་ཡང་། གོང་གི་དཔྱད་སྒོམ་དེ་རྣམས་རྒྱུད་ལ་སྐྱེ་བའི་སྔོན་འགྲོའི་ཚོགས་གསོག་ཏུ་དགོངས་པར་སྣང་ལ། དེང་སང་གི་ཕྱག་བཞེས་སུ་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་དེ་ལ་ཐུན་དང་ཐུན་མཚམས་ཀྱི་ཉམས་ལེན་གཉིས་ལས། ཐུན་ལ་སྦྱོར་དངོས་མཇུག་གསུམ་ཡོད་པའི་སྦྱོར་བའི་ཆོས་ལ་དྲུག་ཏུ་གསུངས་པ་ལས་གོ་རིམ་དེ་ལྟར་ཕྱག་ལེན་དུ་མི་མཛད་དོ། དེ་ཡང་མགོན་པོ་གསེར་གླིང་པའི་རྣམ་པར་ཐར་བ་ཡིན་པས་སྦྱོར་བའི་ཆོས་དྲུག་གི་དང་པོ། གནས་ཁང་ཕྱི་དོར་བྱས་ལ། དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་རྟེན་དགྲམ། ཞེས་རང་ཉིད་དགེ་སྦྱོར་གང་དུ་བྱ་ཡུལ་དེ་བཞིན་གཙང་མ་ཞིག་བྱུང་ན་དེའི་ཚོད་ཀྱིས་རིག་པ་དྭངས་པ་དང་གནས་དེར་མོས་པ་ཡིད་བྱེད་ཀྱི་སྒོ་ནས་རྒྱལ་བ་སྲས་དང་བཅས་པ་བསོད་ནམས་ཀྱི་ཞིང་དུ་སྤྱན་དྲངས་ཏེ་ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་བྱ་རྒྱུ་ཡིན་པས། དཔེར་ན་རང་རེའི་སྐུ་མགྲོན་གལ་ཆེ་བ་ཞིག་གདན་འདྲེན་ན། དེའི་སྔོན་ལ་སོ་སོའི་གནས་ཁང་གཙང་མ་ཞིག་བཟོ་བ་འཇིག་རྟེན་ཕལ་བ་ཡིན་ན་ཡང་དེ་འདྲ་བྱེད་པས། སྐབས་འདིར་རྒྱལ་བ་སྲས་དང་བཅས་པ་བསོད་ནམས་ཀྱི་ཞིང་དུ་སྤྱན་དྲངས་ནས་ཚོགས་གསོག་པ་ན། སྤྱན་འདྲེན་སའི་གནས་དེ་དངོས་གཙང་ལེགས་པོ་ཞིག་བཟོ་དགོས་པར་གསུངས་པ་ལྟ་བུར་བྱ། གལ་ཏེ་རྟོགས་པ་དང་ལྡན་པའི་སྒོ་ནས་རྣམ་རྟོག་རྡོག་རྫིས་བྱས་ཏེ་བཟང་ངན་རོ་སྙོམས་པའི་རྣལ་འབྱོར་བ་ཞིག་ཡིན་ན་ཐ་དད་ཀྱང་། རང་རེས་རྣལ་འབྱོར་བ་བྱ་རྒྱུ་ཡང་མ་འཇོན། འཕྲོད་བསྟེན་ལ་ཡང་དོ་སྣང་མེད་པར་བསྡད་ན་གཏད་སོ་གང་ཡང་མེད་པས་དེའི་ཆ་ནས་ཀྱང་ས་གཞི་གཙང་མ་བྱ་རྒྱུ་གལ་ཆེ། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ལ། རང་ལ་སྐུ་གསུང་ཐུགས་རྟེན་ནི་ཡོད་ན་ཕུན་སུམ་ཚོགས་པའི་ཡན་ལག་ཡིན་ཡང་ཆོས་ཤིག་བྱེད་པ་ལ་སྐུ་གསུང་ཐུགས་རྟེན་ངེས་པར་དུ་ཡོད་དགོས་པ་ཞིག་མིན། དཔེར་ན་བོད་ཀྱི་ཆོས་པ་སྤྱི་ཡི་ནང་ནས་རྗེ་བཙུན་མི་ལ་རས་པ་དེ་ཆོས་པ་མཆོག་ཏུ་གྱུར་པ་རྩོད་མེད་ཡོངས་གྲགས་ཤིག་བྱུང་བ་ཁོང་བྲག་ཕུག་ནང་ལ་བཞུགས་སྐབས་སུ་སྐུ་གསུང་ཐུགས་རྟེན་སོགས་གང་ཡང་མེད་པས། མཚན་མོ་ཞིག་ཏུ་ཁོང་སར་རྐུན་མ་ཞིག་འོངས་ཏེ་ནོམ་ཉུག་བྱེད་སྐབས། རྗེ་བཙུན་མི་ལ་བཞད་མོ་བཞད་ནས། ངས་ཉི་མའི་གུང་ལ་གང་ཡང་རྙེད་རྒྱུ་མེད་པའི་བྲག་ཕུག་སྟོང་པ་འདིའི་ནང་ལ་ཁྱོད་ཀྱིས་མཚན་མོ་བཙལ་ནས་རྙེད་རྒྱུ་ཞིག་ཅི་ལ་ཡོད་ཅེས་པའི་གསུངས་པའི་ལོ་རྒྱུས་ལྟར་རེད། གལ་ཏེ་རྟེན་གསུམ་སྒྲིག་རྒྱུ་ཡོད་ན། ཐོག་མར་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་རྟེན་གྱི་གཙོ་བོར་བཞུགས་སུ་གསོལ་ཞིང་། དེ་ནས་བྱམས་འཇམ་དབྱངས་ལ་སོགས་པ་སྟོན་པའི་ཉེ་བའི་སྲས་ཆེན་སོགས་གོ་རིམ་མ་འཆོལ་བར་བསྒྲིགས། དེ་ཡང་སྐུ་རྒྱུ་བཟང་ངན་དང་རྙིང་ལོས་སོགས་ཀྱི་ཐོག་ནས་བསྒྲིགས་ན། ནོར་འཁྲུལ་ཡིན་པས་སྟོན་པ་བཅོམ་ལྡན་འདས་བསྟན་པའི་བདག་པོ་ཡིན་པའི་ཆ་ནས། འཇིམ་པས་བཞེངས་པའི་སྐུ་བརྙན་ཞིག་ཡིན་ན་ཡང་དེ་གཙོ་བོར་འཇོག་དགོས། གསུང་རྟེན་ལ་བརྒྱད་སྟོང་པ་ལྟ་བུ་ལམ་རིམ་ཆེ་ཆུང་དེ་མིན་རང་ཉིད་ནས་ཐོས་བསམ་སྒོམ་གསུམ་བྱ་རྒྱུའི་ཕྱག་དཔེ་གི་རིགས་དང་། ཐུགས་རྟེན་ལ་མཆོད་རྟེན་དང་སཱཙྪ་སོགས་ཀྱི་རྟེན་བཀྲམ། གཉིས་པ་མཆོད་པ་གཡོ་མེད་པར་བསྩལ་ལ་བཀོད་པ་མཛེས་པར་བཤམས་པ་ཞེས་པའི་མཆོད་པ་ལ་ཅི་འབྱོར་བའི་མཆོད་པ་བཤམས་ཞེས་ཕལ་ཆེ་བས་ཡོན་ཆབ་དང་མེ་ཏོག་མཆོད་མེ་བདུག་སྤོས་སོགས་རྒྱུན་དུ་འབུལ་སྲོལ་ཁྱབ་བརྡལ་ཡོད་པ་ལྟར། མཆོད་པ་གང་བཤམས་པ་དེ་གཙང་མ་ཞིག་དགོས་པ་དང་། ལྷག་པར་དུ་མཆོད་པ་གཡོ་མེད་པ་ཞེས་པས། གཡོ་ལ་རྒྱུའི་གཡོ་དང་ཀུན་སློང་གི་གཡོ་གཉིས་ཡོད་པས། མཆོད་པའི་རྒྱུ་དེ་མི་གཞན་ལ་མགོ་སྐོར་དང་ཧམ་པ་བྱེད། ཐུབ་ཚོད་བཏང་བ་ལྟ་བུ་མཐུ་དང་འཇབ་བུས་བླངས་པ་སོགས་ཚུལ་དང་མི་མཐུན་པར་བྱས་ཏེ་བསྒྲུབས་པའི་དངོས་པོ་རྣམས་རྒྱུ་ཡི་གཡོ་ཞེས་པ་དང་འདྲེས་པས་མི་རུང་། དེ་བཞིན་མཆོད་པ་འབུལ་བ་འདྲ་ཆགས་ཆགས་དང་མཛེས་རྒྱན་ལྟ་བུར་བརྩིས་ན། མིའི་མཐོང་སྣང་ལ་འཇིགས་པོ་ཡོང་ཐབས་དང་། དེ་ལ་བརྟེན་ནས་རང་ཉིད་ལ་རྙེད་བཀུར་སོགས་འབྱུང་རེའི་བསམ་པའི་ཐོག་ནས་བཤམས་པ་རྣམས་ཀུན་སློང་གི་གཡོ་དང་འདྲེས་པས་མི་རུང་། སྔར་བཀའ་གདམས་གོང་མའི་དགེ་བཤེས་འབན་གུང་རྒྱལ་གྱིས། ཉིན་གཅིག་སྦྱིན་བདག་མཇལ་དུ་འོང་རྒྱུའི་སྐབས། ཁོང་གི་བཞུགས་གནས་སུ་མཆོད་པ་རྒྱས་པོ་ཞིག་བཤམས་རྗེས་སྟན་ལ་བཞུགས་ནས་ཀུན་སློང་ལ་བརྟག་པ་མཛད་སྐབས། དེ་ཉིན་གྱི་མཆོད་པ་དེ་སྦྱིན་བདག་གི་མཐོང་ཚད་ལེགས་པོ་འོང་ཕྱིར་བཤམས་པའི་ཀུན་སློང་དྲི་མ་ཅན་ཡིན་པ་དགོངས་ནས། ལམ་སང་ཡར་བཞེངས་ནས་མཆོད་པའི་སྟེང་ལ་ཐལ་བ་སྤར་མོ་གང་བཤོས་ཏེ་བཞུགས་སྟབས། འཇིག་རྟེན་ཆོས་བརྒྱད་ཀྱི་འགོང་པོའི་སྟེང་དུ་ཐལ་བ་བཤོས་པའི་མཆོད་པ་རབ་ཅིག་བྱུང་བར་བླ་མ་གོང་མ་རྣམས་ཀྱིས་གསུངས་པའི་ལོ་རྒྱུས་ཡོད་པ་ལྟར། བསམ་པ་རྣམ་དག་དགོས་པ་ལས་ཕྱི་ཚུལ་གྱི་མཛེས་ཆོས་དང་། ངོ་སྲུང་སོགས་དང་འདྲེས་ན་ཀུན་སློང་གི་གཡོ་ཡིན་པས་སྐྱོན་གཉིས་པོ་དེ་མ་གོས་པའི་མཆོད་པ་ཞིག་དགོས། གཞན་ཡང་ཁ་གསག་དང་གཞོགས་སློང་། རྙེད་པས་རྙེད་པ་འཚོལ་བ། ཐོབ་ཀྱིས་འཇལ་བ། ཚིག་ཕྱེད་ཀྱིས་ལ་ལོག་འཚོ་ལྔ་ཞེས་བརྗོད་པ་དེ་རྣམས་གང་རུང་དང་འབྲེལ་ནས། ཆུང་བའི་རྫས་རྣམས་ལོག་པས་འཚོ་བ་ཡིན་པས་མཆོད་པའི་རྒྱུར་མི་རུང་། བཀོད་པས་མཛེས་པར་བཤམས་ཚེ་ནི་མཆོད་པའི་ཡོ་བྱད་གདན་ལྟ་བུ་སྒྲིག་སྐབས། དེང་ཕྱིས་བརྒྱབ་ནས་གཙང་མ་བཟོས་པའི་ནང་། ཆུ་ཕྲན་བུ་བླུགས་ནས་གདན་གཞན་ལ་རིམ་པར་བགོ་བཞིན་བསྒྲིགས་པ་མ་གཏོགས་སྟོང་པ་མི་སྒྲིག་ཅིང་། དེ་ཡང་ཕན་ཚུན་རགས་པ་དང་ཡང་ན་བར་སྟོང་ཆེན་པོ་ཡོད་པ་མིན་པར་ནས་འབྲུ་གཅིག་གི་ཚོད་ཙམ་འཇོག་ལ། ཡོན་ཆབ་ཀྱི་ཆུ་བླུགས་སྐབས། འབྲི་མ་ཞེས་ཆུ་དེ་ཐོག་མཐའ་གཉིས་ལ་ཤུགས་ཆུང་བ་དང་བར་དུ་ཅུང་ཆེ་ཙམ་བྱས་ཏེ་གུས་ཞབས་དང་བཅས་ཏེ་འབུལ་དགོས། གསུམ་པ། སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ཅེས་གཙོ་བོར་ཐུན་གྱི་སྐབས་སུ་སྟན་གྱི་ཁ་ཕྱོགས་རྟེན་འབྲེལ་གྱི་ཆ་ནས་ཤར་དང་ནུབ་ལ་སོགས་པ་ཅི་རིགས་པར་ལྟ་དགོས་པ་གསུངས་སྲོལ་ཡོད་ཀྱང་། ཁྱད་པར་ཆེ་བ་གང་ཡང་མེད་པས་རང་གི་གནས་ཁང་གི་བཀོད་པ་དང་བསྟུན་ན་འགྲིག། གང་ལྟར་སྟན་དེ་ལ་བསམ་གཏན་གྱི་སྟན་ཞེས་རྒྱབ་ཅུང་མཐོ་ཙམ་བྱས་ན། ཡུན་རིང་སྡོད་སྐབས་ངལ་བ་ཆུང་བའི་ཁྱད་པར་ཡོད་པ་དེ་ལྟ་བུའི་བདེ་བའི་སྟན་ལ་དབུགས་མེད་པའི་འདུག་ཚུལ་མ་ཡིན་པའི་སྐྱིལ་མོ་ཀྲུང་ངམ་སྐྱིལ་ཀྲུང་ཕྱེད་དང་། གལ་ཏེ་ལུས་ཁམས་མི་བདེ་བའི་རྐྱེན་གྱིས་སྐྱིལ་ཀྲུང་བཅའ་མི་ནུས་ན་བཟང་པོའི་འདུག་སྟངས་སོགས་ཀྱི་སྤྱོད་ལམ་གང་ཡང་རུང་བའི་འཁོད་དེ་ཉམས་ལེན་བྱ་བར་གསུངས། དེ་ནས་ལུས་ཀྱི་འདུག་ལུགས་རྣམ་སྣང་གི་ཆོས་བདུན་ལྡན་དང་དབུགས་བགྲང་བ་དེ་བསྣན་པས་བརྒྱད་དུ་བྱ་བར་གསུངས་པས། དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་རང་རེའི་རྒྱུན་གྱི་འདུག་སྟངས་དེ་ཀ་རང་བྱས་ཀྱང་ཆོག་མོད། རྩ་བ་སྡོད་སྟངས་ཀྱི་ཁྱད་ཅིག་ནི་ཡོད་པར་མངོན་ཏེ། ངེད་ཀྱི་ངོ་ཤེས་རྒྱ་གར་བ་ཞིག་ཡོད་པ་ཁོང་ལ། སྒོམ་རྒྱག་བཅུག་དུས་སྒོམ་གྱི་ལག་རྗེས་ལམ་སང་སྟོན་ཐུབ་པའི་མྱོང་བ་ཅན་ཞིག་ཡིན་པར་བརྟེན། ཁོང་རང་གིས་སྐྱིལ་ཀྲུང་བྱས་ནས་སྒོམ་དེ་བཟང་བ་ཞིག་དང་རྐུབ་སྟེགས་བྱས་ན་སྒོམ་དེ་མི་བཟང་བའི་ཉམས་མྱོང་བྱུང་ཚུལ་ཟེར། སྐྱིལ་ཀྲུང་བྱས་ནས་སྡོད་པ་དེས་ལུས་ཀྱི་རྩ་རླུང་གི་གནས་སྟངས་དང་ནུས་པའི་ཐོག་ནས་འདུ་འཕྲོད་ལེགས་པའི་རྒྱུ་མཚན་གྱིས་ལུས་ལ་གཡོ་འགུལ་ཐེབས་པ་མ་ཟད་སེམས་ལ་ཡང་འགྱུར་བ་ཐེབས་པ་དེ་འདྲ་ཡོད་པར་སྣང་། གཞན་ཡང་སྐྱིལ་ཀྲུང་བྱས་ན་མ་འོངས་པ་ན་སྐྱིལ་ཀྲུང་བཞི་ལྡན་འགྲུབ་རྒྱུའི་རྟེན་འབྲེལ་གྱི་ཁྱད་པར་ཞིག་ཀྱང་གསུངས་མོད། གཞོན་ནུའི་དུས་ནས་སྐྱིལ་ཀྲུང་བྱ་མ་མྱོང་བ་རྣམས་ནི་གནས་ཚུལ་ཐ་དད་ཡིན། དེ་ནས་ལག་པ་གཉིས་མཉམ་བཞག་གཉིས་པ་ལག་པ་གཉིས་མཉམ་བཞག་བྱས་ནས། ལག་མཐིལ་གཡོན་པ་འོག་དང་གཡས་པ་དེའི་སྟེང་དུ་བཞག་ལ་མཐེ་བོང་གཉིས་རྩེ་སྤྲད་དེ་ལྟེ་བའི་ཐད་ཀར་འཁེལ་བར་བྱ། གསུམ་པ། སྒལ་ཚིགས་མདའ་ལྟར་བསྲང་ཞེས་པས་ལུས་ཕན་ཚུན་མ་གཡོ་བར་འདྲོང་པོར་སྡོད་དགོས་པ་དང་། དེ་ལ་བརྟེན་ནས་ལུས་ཀྱི་ནང་གི་རྩའང་འདྲོངས་པས་རྩ་ནང་གི་རླུང་དང་ཐིག་ལེ་རྒྱུ་ཚེ་ཁོལ་སྙོམས་པར་བྱེད་ཅིང་རླུང་གི་གཡོ་བ་ཆེ་ཆུང་ཤོར་ནས། དཔེར་ན། ལུས་གཡས་ལ་གཡོ་ཆེ་ན། གཡོན་གྱི་རྐྱང་མའི་རླུང་དང་ཁམས་ཀྱི་གཡོ་བ་ཤུགས་ཆེ་སྟེ་འདོད་ཆགས་འཕེལ་བ་དང་། ཡང་གཡོན་ལ་གཡོ་ན། གཡས་ཀྱི་རོ་མའི་རླུང་དང་ཐིག་ལེ་རྒྱུ་བ་ཤུགས་ཆེན་པོས་ཞེ་སྡང་འཕེལ་ཚུལ་གསུང་རྒྱུན་ལ་ཡོད་པས་ལུས་དྲང་པོར་གནས་རྒྱུ་དེ་གནད་ཡོད། བཞི་བ། མགྲིན་པ་ཅུང་ཟད་གུག་པ་ཞེས་མདུན་ནས་ཐད་ཀར་བལྟས་ན་མགྲིན་པའི་འོད་མདུན་མི་མཐོང་བ་ཙམ་གྱིས། མགོ་བོ་ཅུང་ཟད་གུག་ཙམ་བྱས་ནས། སྣའི་རྩེ་ནས་སྐུད་པ་ཞིག་མར་བཏང་ན་སོ་སོའི་ལྟེ་བའི་མཚམས་ལ་སླེབས་ཚུལ་ལྟ་བུ་ཞིག་དགོས། ལྔ་བ། དཔུང་པ་སྒོ་ལྟར་བརྒྱང་བ་སྟེ། གྲུ་མོ་གཉིས་ལུས་ལ་མི་སྦྱར་བར་ལྷུག་ཤིག་གེར་བཞག་ན། སྒོམ་ཡུན་རིང་དུས་བདེ་བར་བྱེད། ཕྲག་པ་རང་བབས་སུ་བཞག། དྲུག་པ། མིག་སྣ་རྩེ་ཕབ་ཅེས་པ་ནི་མིག་འབྱེད་འཛུམ་རན་པར་རང་བབས་སུ་བཞག་སྟེ། སྣ་ཁུང་གི་རྩེའི་ཕྱོགས་ནས་ཐུར་དུ་ལྟ་བ་ལས་སྣ་རྩེ་རང་ལ་ལྟ་མི་དགོས། ཆེད་མངགས་མིག་བཙུམ་ན་ཡང་མི་བདེ་ཞིང་། དམིགས་པ་ལ་ནན་ཏན་བྱེད་སྐབས་གང་འཚམ་ཞིག་ནས་མིག་ཟུམ་འགྲོ་བ་བྱུང་ཡང་ཁྱད་པར་ཆེ་མེད་ཀྱང་། གཙོ་བོ་ཏིང་ངེ་འཛིན་བློ་ལ་སྒྲུབ་ཀྱིན་ཡོད་པས། དབང་པོའི་ཤེས་པའི་འཇུག་ཚུལ་ལ་སྣང་མེད་བྱེད་དགོས་པར་བརྟེན། མིག་གི་མདུན་ལ་མཐོང་ཡང་དེས་མ་གནོད་པ་ཅིག་དགོས་པ་རེད། སྒོམ་པའི་ཚེ་ན་སྐབས་ཐོབ་ཀྱི་གདམས་པ་མི་འདྲ་བའི་ཁྱད་ཀྱིས་ དུས་འཁོར་གྱི་སྒོམ་ལ་མིག་གྱེན་དུ་ལྟ་བ་དང་རྫོགས་ཆེན་དུ་མིག་ཐད་ཀར་གཏད་པ་ལྟ་བུ་བཤད་ཅིང་། མི་གཡོ་གསུམ་ལྡན་ཟེར་བ་དེ་འདྲའི་ལྟ་སྟངས་ཡོད་པ་རྣམས་ནི་གནས་ཚུལ་གཞན་དང་འབྲེལ་བའོ། བདུན་པ། སོ་དང་མཆུ་གཉིས་རང་བབས་སུ་བཞག་ནས་ལྕེ་རྩེ་རྐན་ལ་སྦྱར་བ་སྟེ། དེ་ལ་བརྟེན་ནས་དཔྱད་འཇོག་གི་སྒོམ་ཡུན་རིང་པོའི་སྐབས་ཁ་མི་སྐོམ་ཞིང་མཆིལ་མ་མི་འཛག་པའི་ཁྱད་པར་དང་། ཁ་ནས་དབུགས་ཤུགས་ཆེན་པོ་སོང་ན་མིད་པ་སྐམ་པས་དེ་འགོག་པའི་ཆེད་དུ་ལྕེ་རྩེ་རྐན་ལ་སྦྱར་བར་བཤད། དེ་ནས་སེམས་གཡེང་བ་ཞི་ཆེད་དབུགས་དྲངས་ན་དབུགས་ཕྱི་ནང་གི་རྒྱུ་བ་སྒྲ་ཅན་ཞེས་སོ་སྒྲ་ཡོད་པ་དང་རིང་ཐུང་མི་སྙོམས་པའི་སྒོ་འགག་ཅན་དང་། ཁོག་པའི་ནང་ནས་ཚ་ངར་ཐོན་པའི་རྔམ་པ་ལ་སོགས་པ་མིན་པར་དལ་བས་རྒྱུ་བའི་གྲངས་བརྩི་བ་ཐུན་གྱི་མགོ་སོགས་ལ་བྱ་བར་བསྔགས་པས། ཐོག་མར་དབུགས་ཀྱི་རྒྱུ་བ་ཡིད་རྩེ་གཅིག་ཏུ་གཏད་ནས་དབུགས་འགྲོ་འོང་གི་ཁུག་པ་བཅུ་ཕྲག་ཙམ་ནས། བརྒྱ་སྟོང་སོགས་པར་བགྲང་། འདི་ནི་དམིགས་རྟེན་ཧ་ཅང་རགས་པ་དང་ཕྲ་མོའང་མིན་པས་བདེ་ཞིང་། དེ་ལྟར་དབུགས་འགྲོ་འོང་སྟོང་ཕྲག་གཅིག་ཙམ་རིང་ལ་དམིགས་པ་གཏད་པས་སེམས་ཀྱི་གནས་ཆ་ཤུགས་ཆེ་རུ་འགྲོ་བར་བཤད། སྔགས་ཀྱི་གཞུང་ནས་སྒོམ་དངོས་གཞིའི་ཐུན་ཟིན་སྐབས་ཐོག་མར་རླུང་རོ་དགུ་ཕྲུགས་སེལ་བར་གསུངས་པས། རྒྱུན་དུ་སེམས་འཁྲུགས་པའི་ཚེ་ན་གཡེང་བའི་ཐབས་སུ་དབུགས་བགྲངས་ན་ཞི་བ་ཡིན། འོན་ཀྱང་དེ་ནི་གནས་སྐབས་ངལ་གསོ་བའི་ཆེད་ཙམ་མ་གཏོགས་ནུས་པ་ཧ་ཅང་ཐོན་གྱི་མེད་པས། སེམས་ཀྱི་ངལ་བ་ཡོད་ན་གཙོ་བོ་སོ་སོར་རྟོག་པའི་ཤེས་རབ་ཀྱིས་རྒྱུ་འབྲས་རྟེན་འབྱུང་ལྟོས་གྲུབ་ཀྱི་ཚུལ་དང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་རྣམས་ལ་བསམ་ཐུབ་ན་ཕན་ཆེ། དེ་ལྟར་ལུས་གནད་བཅས་ཏེ་སྐྱབས་འགྲོ་སེམས་བསྐྱེད་བྱ་བ་འདི་ལ་དགེ་སེམས་ཁྱད་པར་ཅན་ཞེས་གསུངས་པའི་སྐྱབས་སེམས་གཉིས་ནི། ཆོས་ཉམས་ལེན་གྱི་སྙིང་པོ་བསྡུ་ན་དེ་གཉིས་སུ་འདུ་སྟེ། སྡིག་པ་མི་དགེ་བའི་བྱ་བ་རྣམས་ཀྱང་དཀོན་མཆོག་དང་། སེམས་ཅན་གང་རུང་ལ་མ་བརྟེན་པ་ཞིག་མེད་པ་ལྟར། རང་ཉིད་ཚོགས་གཉིས་བསགས་ཏེ། སྒྲིབ་པ་གཉིས་སྦྱངས་ནས་འཚང་རྒྱ་བར་འགྱུར་བ་དེ་ཡང་དཀོན་མཆོག་དང་། སེམས་ཅན་གཉིས་ཀ་ལ་བརྟེན་པའི་འབྲས་བུ་ཡིན་པ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱང་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར་ཡིན་པས། སྐབས་འདིར་མཆོག་གསུམ་ལ་བརྟེན་ནས་སྐྱབས་སུ་འགྲོ་བ་དང་། སེམས་ཅན་ལ་བརྟེན་ནས་སེམས་བསྐྱེད་པ་དང་། ཚད་མེད་བཞི་བསྒོམ་པ་གལ་ཆེ། དེ་ལ་ཡང་ཀུན་སློང་རྣམ་པར་དག་པས་རྩིས་ཟིན་པ་ཞིག་དགོས་པས། ད་རེས་རང་རེའི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ་ནས། འདུན་མ་གཏན་ཉིད་དང་གཏན་ལག་གང་དུ་འགྲོ་མིན་རང་ལག་ཏུ་ཡོད་པའི་སྐབས་འདིར། ནུས་པ་གང་ཡོད་ཀྱིས་གཞན་ཕན་འབའ་ཞིག་ལ་གཞོལ་ཏེ་མི་ཚེ་དོན་དང་ལྡན་པ་ཞིག་དང་། གཞན་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཅིས་ཀྱང་བྱ་སྙམ་པ་དང་བཅས་ཏེ། རང་གི་མཐའ་སྐོར་ལ་སེམས་ཅན་ཐམས་ཅད་སྨྲ་ཤེས་དོན་གོ་བ་མི་ཡི་རྣམ་པ་ཅན་དང་། དེ་ཡང་རིགས་དྲུག་རང་རང་གི་སྡུག་བསྔལ་མྱོང་བཞིན་པ་མེད་ཞིང་། ད་དུང་ཅུང་ཤོད་པར་བསམ་ན། རང་གི་མདུན་དུ་དགྲ་འདྲེ་ཕྱི་གསུམ་དང་། གཡས་སུ་རང་གི་ཕས་མཚོན་པའི་ཕོའི་རིགས་སུ་གྱུར་པའི་སེམས་ཅན། གཡོན་དུ་རང་གི་མ་གཙོ་བོར་གྱུར་པའི་མོ་རྒྱུད་ཀྱི་སེམས་ཅན། རྒྱབ་ཏུ་ཚེ་འདིའི་ལྟོས་བཅས་སུ་གྱུར་པའི་གྲོགས་དང་། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱིས་ཕྱོགས་ཀུན་ཏུ་གང་བར་འཁོད་པར་ངེས་མེད། དེ་ཡང་མདུན་དུ་དགྲ་འདྲེ་ཕྱི་གསུམ་དམིགས་པའི་རྒྱུ་མཚན་ནི། རང་ལ་མི་དགའ་བ་དེ་ལ་ཡལ་བར་འདོར་བའི་བློ་རང་ཤུགས་ཀྱིས་འབྱུང་བས་ཡལ་བར་དོར་རྒྱུ་དང་། མི་དགའ་བ་བྱ་ཡུལ་རྣམས་ཆེད་དུ་དམིགས་ནས་གསལ་བཏབ་སྟེ། དེ་རྣམས་ལ་ལྷག་པར་དུ་ཕན་སེམས་ཀྱི་བྱམས་པ་དང་སྙིང་རྗེ། སེམས་བསྐྱེད་ཀྱིས་ནན་ཏན་ཆེན་པོས་བསྒོམ་དགོས། སེམས་ཅན་ཐམས་ཅད་མཐའ་སྐོར་དུ་ཡོད་པ་རྣམས་ལ་དམིགས་ནས་སེམས་བསྐྱེད་པ་དང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་དུ། ཚད་མེད་རེ་རེ་ལ་ཡང་སྦྱར་ནས་བསྒོམ་པར་གསུངས། ཁྱད་པར་གྱི་སེམས་བསྐྱེད་ལ་བསྒོམ་པར་སྤྲོ་ན། འདིའི་རྗེས་སུ་བྱ་བ་བཅས་ནི་སྐྱབས་སེམས་ཀྱི་སྐོར་རོ། སྐྱབས་ཡུལ་ཚོགས་ཞིང་གསལ་འདེབས་པ། གསལ་འདེབས་ཚུལ། བཞི་བ། སྐྱབས་ཡུལ་ཚོགས་ཞིང་གསལ་བཏབ་ནས་ཉམས་སུ་ལེན་པ་ལ། ཁྲིད་ཡིག་རྙིང་བ་ལམ་རིམ་གསེར་གྱི་ཡང་ཞུན་ན་སོམ་པ་དབུའི་སྔགས་ཀྱིས་སྦྱངས་ཏེ་དམ་ཚིག་བསྐྱེད་པར་གསུངས་པ། འཇམ་དཔལ་དབྱངས། སྟག་ལུང་གྲགས་པ་བློ་གྲོས་རྒྱ་མཚོའི་གསུང་རྒྱུན་དུ། རྩ་བའི་བླ་མ་མགོན་པོ་འཇམ་དབྱངས་སུ་བསྐྱེད་དེ་གསོལ་འདེབས་ཀྱི་ཚུལ་དུ་འདི་མང་དུ་བགྲང་བ། ཁྲིད་ཡིག་ལ་ལ་ན་བླ་མ་ཐུབ་དབང་རྡོ་རྗེ་འཆང་དུ་བསྐྱེད་པ། པདྨའི་འདབ་མ་ཕྱི་ནང་མང་པོར་ཕྱེས་ཏེ་དེའི་སྟེང་དུ་བླ་མ་རྣམས་དཀྱིལ་འཁོར་གྱི་ལྷ་ལྟར་དགོད་པ། གཡས་གཡོན་དུ་གྲལ་ཆིག་སྦྲེང་བྱས་པའི་ཚོགས་ཚོགས་པའི་རྣམ་པ་ལྟ་བུ་སོགས་ཕྱག་ལེན་མང་དུ་འདུག་པ་རྣམས་གསང་སྔགས་ཀྱི་ཤན་ཤོར་བས་ལུགས་སྲོལ་འདི་ཀའི་ཕྱག་ལེན་དང་ཅུང་ཟད་མི་མཐུན་པར་གདའ། འདིར་སྔགས་ཀྱི་ལུགས་དང་མ་འབྲེལ་བར་མདོ་རྐྱང་པའི་དབང་དུ་མཛད་ནས། བླ་མའི་རྣལ་འབྱོར་ལ་བརྟེན་པའི་ཚོགས་ཞིང་རྣམས་སྨན་བླའི་མདོ་ཆོག་ལས་འབྱུང་བ་བཞིན་གནས་དང་ཡོ་བྱད་ཀྱིས་བྱིན་གྱིས་བརླབ་ཅིང་མགྲོན་ཐབས་སུ་སྤྱན་འདྲེན་པ་ཡིན་པས། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་དང་། ཚོགས་གཉིས་རྫོགས་ཤིང་ཆོས་དབྱིངས་རྣམ་པར་དག་པ་དང་བདག་གི་དད་མོས་ཀྱི་མཐུ་ལས། ས་གཞི་དང་ཁྲི་སོགས་བྱིན་གྱིས་བརླབས་པའི་ཚེ་ཐམས་ཅད་དུ་ནི་ས་གཞི་དག་ཞེས་སོགས་བརྗོད་ཅིང་། གནས་དང་ཁམས་བྱིན་གྱིས་བརླབས་པ་ལྟ་བུའི། རིན་པོ་ཆེའི་ས་གཞི་ལག་མཐིལ་ལྟར་ཁོད་སྙོམས་པའི་སྟེང་དུ་སེང་གེས་བཏེགས་པའི་རིན་པོ་ཆེའི་ཁྲི་ཡིད་དུ་འོང་བ། གཡས་གཡོན་རྣམས་སུ་རིན་པོ་ཆེའི་ཁྲི་རྩ་བརྒྱད་ཀྱི། བླ་མའི་གྲངས་དང་མཉམ་པ་རྒྱབ་མདུན་དང་མཐོ་དམའི་རྣམ་པའི་བང་རིམ་གྱི་དབྱིབས་ལྟ་བུ་བཀོད་པས་མཛེས་པ་ཞིག་གསལ་བཏབ། དེ་ལྟ་བུའི་ཁྲི་ལ་བང་རིམ་བཞི་ཡོད་པའི་བང་རིམ་དང་པོར་སྟོན་པ་ཐུབ་པའི་དབང་པོ་དང་། འཆམ་འཇམ་དབྱངས་གཉིས། བང་རིམ་གཉིས་པར་དབུས་སུ་ཇོ་བོ་རྗེ་དང་གཡས་སུ་འབྲོམ་སྟོན་པ། གཡོན་དུ་རྔོག་ལོག་པའི་ཤེས་རབ། བང་རིམ་གསུམ་པར་དབུས་སུ་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོ། དེའི་གཡས་སུ་རྗེ་བཙུན་ཤེས་རབ་སེང་གེ་དང་གཡོན་དུ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། བང་རིམ་བཞི་པར་དབུས་སུ་གོང་ས་ལྔ་པ་ཆེན་པོ། ཡང་ན་དབུས་སུ་རང་གི་རྩ་བའི་བླ་མ། དེའི་གཡས་སུ་གོང་ས་ལྔ་པ་ཆེན་པོ། གཡོན་དུ་བྱམས་པ་ཆོས་ལྡན་བཅས་བཞུགས་པར་གསལ་འདེབས་སའི་གསུང་རྒྱུན་ནི་དེ་ལྟར་ཡོད་ཅིང་། དེའི་གཡས་གཡོན་ལ་རྩ་བརྒྱུད་ཀྱི་བླ་མ་གཞན་རྣམས་འཁོད་པར་མོས་ཏེ་གསེར་ཞལ་མ་ལས་འབྱུང་བ་ལྟར། རྣམ་དག་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་། ཐུགས་རྗེས་ཚད་མེད་འགྲོ་ལ་ཕྱོགས་བཅུར་གཟིགས། རྒྱལ་བ་ཀུན་གྱི་ཕྲིན་ལས་རྒྱས་མཛད་པའི། དུས་གསུམ་བླ་མ་འཁོར་བཅས་གནས་འདིར་གཤེགས། ཞེས་དང་། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། ཞེས་སོགས་ཀྱི་ཤོ་ལོ་ཀ་གསུམ་གྱིས་སྤྱན་དྲངས་པའི་ཆོས་འདི་སྟོན་པའི་དྲིན་ཆེན་རྩ་བའི་བླ་མ་དང་གཉིས་སུ་མེད་པའི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་བ། དེའི་མཐའ་ཐེག་པ་གསུམ་གྱི་སློབ་པ་དང་མི་སློབ་པའི་དགེ་འདུན་སྤྲིན་གྱི་ཕུང་པོ་འཁྲིགས་པ་ལྟ་བུས་བསྐོར་ཏེ། མ་ག་དྷ་བཟང་མོའི་གཏམ་རྒྱུད་ལས་ཇི་ལྟར་འབྱུང་བ་བཞིན་བྱོན་ནས་རྟེན་བཤམས་པ་རྣམས་ལ་བཞུགས་པར་མོས། ཁྲུས་ཀྱི་ཁང་བ་ཤིན་ཏུ་དྲི་ཞིམ་པ་སོགས་ཀྱིས་ཁྲུས་ཁང་བསྐྱེད། རང་གི་ལུས་བརྒྱ་སྟོང་ཁྲི་འབུམ་སོགས་ལས་གང་ཕྱོགས་སུ་སྤྲུལ་ནས་དྲི་བཟང་པོ་ཆུས་གང་བའི་རིན་པོ་ཆེའི་བུམ་པ་ཐོགས་ཏེ་ཇི་ལྟར་བལྟམས་པ་ཙམ་གྱིས་ནི་ཞེས་སོགས་དང་། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་སོགས་དང་། ཕར་ཕྱིན་དྲུག་ལ་སྦྱར་བའི་ཚིགས་བཅད་སོགས་རྒྱས་བསྡུས་སྐབས་སྦྱར་གྱིས་ཁྲུས་གསོལ། དེ་ཡང་ཚོགས་ཞིང་རྣམས་ལ་མི་གཙང་བའི་དྲི་མས་སྦགས་པ། དོན་ལ་མེད་ཀྱང་འགྲོ་བ་མ་དག་པའི་སྣང་ངོར་ཡོད་པ་ལྟར་སྣང་བ་རྣམས་སེལ་བའི་ཆེད་དུ་ཡིན་ལ། ཁྲུས། སྐུ་མཉེ། དྲིལ་ཕྱིས། སྙུང་དབྱུང་སོགས་དང་། དེའི་ཡོན་ཏན་བརྗོད་པ་སོགས་ཞུས་པ་བླ་མའི་དྲུང་དུ་ཡོད་ན་དེ་དག་དངོས་སུ་བྱ་དགོས་ལ། འདིར་དེའི་དོད་ཐུབ་དང་འོག་ནས་འབྱུང་བ་ཕལ་ཆེར་ཡང་སྔར་བཤད་པའི་ཟང་ཟིང་གི་མཆོད་པའི་སྒོ་ནས་མཉེས་པར་བྱེད་པའི་ཐབས་ཡིན་ནོ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡེ་ཤེས་སོགས་ཀྱིས་དྲི་བཟང་དང་། བསམ་འཇམ་ཡང་བ་ལྷ་ཡི་གོས་ཞེས་སོགས་ཀྱིས་ན་བཟའ། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར་སོགས་ཀྱིས་ཚོགས་ཀྱི་ཞིང་དུ་བརྟན་པར་བཞུགས་སུ་གསོལ། དེ་ལྟར་སྐུ་ཁྲུས་གསོལ་སྐབས་སྟོན་པ་བཅོམ་ལྡན་འདས་དང་འཕགས་ཡུལ་གྱི་པཎ་གྲུབ་17་ལ་སོགས་པ་དགེ་སློང་གི་རྣམ་པ་ཅན་རྣམས་ལ་ཁྲུས་གསོལ་བ་པོ་རབ་བྱུང་གི་དགེ་སློང་གི་རྣམ་པ་ཅན་དང་། ཕྱི་འཇམ་དབྱངས་སོགས་ལྷ་བའི་རྣམ་པར་བཞུགས་པ་རྣམས་ལ་ཁྲུས་ཀྱི་ལྷ་མོས་སྐུ་ཁྲུས་གསོལ་བའི་མོས་པ་བྱེད་ལ། སྐུ་མཉེ་དྲིལ་ཕྱིས་ཀྱང་དེ་དང་མཚུངས། ན་བཟའ་འབུལ་སྐབས་རབ་བྱུང་རྣམས་ལ་རུང་མཐུན་གྱི་ཆོས་གོས་སོགས་དང་། ལྷ་བའི་རྣམ་ཅན་ལ་ལྷའི་རེག་བྱ་འབུལ། ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་སྤེལ་གསུམ་བྱེད་པ། སྦྱོར་བའི་ཆོས་ལྔ་པ་དེ་ནས་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་སྤེལ་གསུམ་བྱེད་པ་ལ་ཐོག་མར་ཕྱག་འཚལ་བ་ནི། སྐྱབས་ཡུལ་གྱི་དམིགས་པ་རྣམས་མ་དོར་བའི་ངང་ནས་དེའི་དྲུང་དུ་ཕྱག་འཚལ་བ་དང་བཅས་ཏེ། ཕྱག་འཚལ་ཡུལ་གྱི་སྐུ་ཡི་ཆ་མ་ཞུས་ཞབས་ཀྱི་པདྨོ་ལ་བལྟས་ཏེ་གུས་པས་མདུན་ནས་དམན་ས་འཛིན་སྟབས་ང་རྒྱལ་གྱི་གཉེན་པོར་འགྱུར་བ་ཡིན། ཕྱག་འཚལ་ཚུལ་དེ་ནི་དེ་ལ་སྡོང་བོ་འགྱེལ་བའི་ཕྱག་ཅེས་ཤིང་སྡོང་འགྱེལ་བ་ལྟར་ལུས་ཀྱི་ཆ་ཐམས་ཅད་ས་ལ་ཕབ་པའི་ཕྱག་འཚལ་བ་ལ་བརྐྱང་ཕྱག་དང་པུས་མོ་གཉིས་དང་། ལག་པའི་མཐིལ་གཉིས་དཔྲལ་བ་བཅས་ཡན་ལག་ལྔ་ས་ལ་ཕབ་པའི་བསྐུམ་ཕྱག་སྟེ། བདེ་བའི་སྐབས་སུ་ལུས་ཕྱག་ཏུ་གྲགས་པ་དེ་གཉིས་གཙོ་བོ་ཡིན་པས་གཟུགས་ཁམས་མ་བདེ་ན་མ་གཏོགས། བསྐུམ་ཕྱག་འཚལ་སྐབས་ཡན་ལག་ལྔ་ཀ་ས་ལ་རེག་པ་ཞིག་དགོས་ལ། བརྐྱང་ཕྱག་འཚལ་སྐབས་ལག་པ་ཡོངས་སུ་བརྐྱངས་ན། རང་གི་ལུས་ཀྱིས་ཇི་ཙམ་ནོན་པའི་ཚོད་ཀྱིས་སའི་རྡུལ་གྲངས་དང་མཉམ་པའི་བསོད་ནམས་ཆེན་པོ་གསོག་པའི་གསུང་རྒྱུན་ཡོད། རྗེ་ཕུར་ལྕོག་ངག་དབང་བྱམས་པ་ཆབ་མདོ་ཁུལ་དུ་འཁྲུངས་ཤིང་། སྐུའི་བོངས་ཚད་ཆེན་པོ་ཡོད་སྐད། ཁོང་ནས་ཉིན་རེར་བརྐྱང་ཕྱག་བརྒྱ་ཕྲག་མང་བོ་འཚལ་བར་གནང་ཞིང་། ཁོ་བོ་ལྷོ་ཁ། ལྷོ་བ་ཁམས་པ་ལུས་བོངས་ཆེ་བས་བརྐྱང་ཕྱག་འཚལ་སྐབས་ཁེ་བཟང་ཆེ་བའི་གསུང་སྒྲོས་ཡོད། ཕྱག་འཚལ་ལུགས་དེ་གཉིས་གང་བྱས་ཀྱང་ཐལ་མོ་སྤྱི་བོ་དང་དཔྲལ་བ་མགྲིན་པ་སྙིང་ཁ་བཅས་ལ་སྦྱོར་ལུགས་གཅིག་དང་། ཡང་ན་སྤྱི་བོའམ་དཔྲལ་བ་མགྲིན་པ་སྙིང་ཁ་གསུམ་ལ་སྦྱོར་གསུང་བ་གང་ལྟར། ཐལ་མོ་སྦྱོར་སྐབས་མཐེ་བོང་ཕྱི་རོལ་དུ་ལྷག་པའི་ཐལ་མོ་ལེབ་ཅེར་སྦྱར་བ་རྒྱ་གར་བ་རྣམས་ཀྱིས་གུས་འདུད་བྱེད་སྟངས་ལྟར་མིན་པར། མཐེ་བོང་གཉིས་ལག་མཐིལ་དུ་སྦྱར་ནས་ཐལ་མོ་ཁོག་སྟོང་མི་བྱེད་པ་སྟེ། ནང་པའི་ཐལ་མོ་སྦྱོར་ཚུལ་དུ་བྱེད་སྲོལ་ཡོད་པ་མ་ཟད། དེའི་ཕྱི་དབྱིབས་ ནོར་བུའི་གཟུགས་ཀྱི་གཟུགས་སྐུ་དང་ནང་གི་ཁོག་སྟོང་དེའི་ཆོས་སྐུ། ཐལ་མོ་སྤྱི་བོར་གཏད་པས་གཙུག་ཏོར་འགྲུབ་བྱེད་དང་། དཔྲལ་བར་མཛོད་སྤུ་འགྲུབ་བྱེད། མགྲིན་པར་གསུང་ཚངས་དབྱངས་འགྲུབ་བྱེད། སྙིང་གར་ཐུགས་རྣམ་མཁྱེན་འགྲུབ་བྱེད་བཅས་ཀྱི་མཚོན་དོན་དང་བག་ཆགས་འཇོག་པའི་ཁྱད་པར་གསུངས། འོན་ཀྱང་དེང་སང་ནང་པའི་ཡུལ་ཁག་གཞན་གྱི་དགེ་སློང་སེར་པོ་སོགས་ནས་ཐལ་མོ་ལེབ་སྦྱར་དུ་སྦྱོར་བའང་སྣང་། སྤྱིར་བཏང་ཕྱག་ལ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་བཅས་ཡོད་པས་ལག་པ་གང་ཡང་རུང་བའི་ཐལ་མོ་གན་པ་དང་། ཐལ་མོ་གཉིས་སྦྱར་བ། ལུས་ཀྱིས་འདུད་པའི་སྟངས་ཀ་བྱེད་པ་ཐམས་ཅད་ལུས་ཀྱི་ཕྱག་དང་། སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་དེ་བསྟོད་པ་རྣམས་ངག་གི་ཕྱག་ཡིད་དང་བས་ཀུན་ནས་བསླངས་ཏེ་སྐྱབས་སུ་མཆི་བ་དང་སྨོན་པ་རྣམས་ཡིད་ཀྱི་ཕྱག་ཡིན། དེ་ལྟར་ཕྱག་འཚལ་བའི་ཆེད་དུ་སྐྱབས་ཡུལ་རྣམས་སྨིན་མཚམས་ཀྱི་ཐད་ཙམ་པའི་ནམ་མཁར་ཆེ་ཆུང་རང་གི་བློ་དང་འཚམས་པར་བརྐྱང་ཕྱག་འཚལ་ནས། སོར་རྩེ་མ་ལྷོད་ཙམ་ནས་འདོམ་གང་ཙམ་གྱི་མཚམས་སུ་ཡོད་པ་གསལ་བོར་དམིགས་ལ། གསོལ་འདེབས་ཀྱི་ཚིག་དང་སྦྲགས་ན། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། ཞེས་སོགས་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་འདེབས་སོ་སོར་བླ་མེད་པར་ཡོངས་གྲགས་ལྟར་ལ། ཁ་སྐོང་དུ་མཁས་གྲུབ་ཆེན་པོ་ཤེས་རབ་སེང་གེའི་ཞབས། ཐམས་ཅད་མཁྱེན་ལྔའི་དགེ་འདུན་གྲུབ་པ་དང་། སྐུ་གསུམ་གོ་འཕང་མངོན་གྱུར་ནོར་བུ་བཟང་། དཔལ་ལྡན་བླ་མ་གསུམ་ལ་གསོལ་བ་འདེབས། དབྱངས་ཅན་བཞད་པ་དགེ་འདུན་རྒྱ་མཚོ་སྟེ། སྨྲ་བའི་ཉི་མ་དགེ་ལེགས་དཔལ་བཟང་པོ། མཁས་གྲུབ་ལྷ་བཙུན་བསོད་ནམས་དཔལ་བཟང་སྟེ། བཤེས་གཉེན་དམ་པ་གསུམ་ལ་གསོལ་བ་འདེབས། ཕྱག་ན་པདྨོ་བསོད་ནམས་རྒྱ་མཚོའི་ཞབས། ཟབ་དོན་གདམས་པའི་བཀའ་བབས་ཆོས་དཔལ་བཟང་། རིགས་ཀུན་བདག་པོ་སྣང་མཛད་རྡོ་རྗེ་ཞབས། མཁས་གྲུབ་ཆེན་པོ་གསུམ་ལ་གསོལ་བ་འདེབས། བཀའ་དྲིན་མཉམ་མེད་ཤྲཱི་བྷུ་ཏྲའི་མཚན། ངག་གི་དབང་ཕྱུག་བློ་བཟང་རྒྱ་མཚོའི་སྡེ། ཟབ་དང་རྒྱ་ཆེའི་ཆོས་ཀྱི་བང་མཛོད་ཀྱི། དངོས་བརྒྱུད་ཡོངས་འཛིན་ཚོགས་ལ་གསོལ་བ་འདེབས། རྒྱལ་མཆོག་བསོད་ནམས་རྒྱ་མཚོ་མན་གྱི་བླ་བརྒྱུད་རྣམས་སྲིད་ཞིའི་རྣམ་འདྲེན། གོང་ས་བཀའ་དྲིན་ཟླ་མེད་སྐྱབས་མགོན་རྒྱལ་བའི་དབང་བོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསན་རྒྱུན་ལྟར། ཚོགས་འདོན་ཕྱག་བཞེས་ནང་མའི་གཞིར་བཟུང་བཀོད་པ་ནི། ཕྱག་ན་པདྨོ་བསོད་ནམས་རྒྱ་མཚོ་ཞབས། ཟབ་དོན་གདམས་པའི་བཀའ་བབས་ཆོས་དཔལ་བཟང་། ཁྱབ་བདག་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་སྟེ། མཁས་གྲུབ་ཆེན་པོ་གསུམ་ལ་གསོལ་བ་འདེབས། རྒྱལ་མཆོག་ངག་དབང་བློ་བཟང་རྒྱ་མཚོ་དང་། དྲིན་ཆེན་མཁན་ཆེན་བློ་བཟང་ཆོས་གྲགས་ཞབས། བློ་བཟང་རྒྱལ་མཚན་ཤེས་བྱ་ཀུན་མཁྱེན་པ། འཇམ་དབྱངས་བཞད་པའི་རྡོ་རྗེ་གསོལ་བ་འདེབས། བཤེས་གཉེན་འཇམ་དབྱངས་བདེ་བའི་རྡོ་རྗེ་དང་། མཚུངས་མེད་ཁྲི་ཆེན་ངག་དབང་མཆོག་ལྡན་ཞབས། འདྲེན་མཆོག་རྒྱལ་དབང་སྐལ་བཟང་རྒྱ་མཚོ་སྟེ། མཚུངས་མེད་དམ་པ་གསུམ་ལ་གསོལ་བ་འདེབས། ཀློང་རྡོལ་ངག་དབང་བློ་བཟང་ཁྲི་ཆེན་གྱིས། ངག་དབང་སྙན་གྲགས་སྤང་ལུང་སྤྲུལ་སྐུའི་མཚན། ངག་དབང་ཆོས་འཛིན་ལུང་རིགས་དབང་ཕྱུག་སྟེ། ཡེ་ཤེས་རྒྱ་མཚོ་རྣམས་ལ་གསོལ་བ་འདེབས། སླར་ཡང་། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་དང་། འགྲོ་བའི་སྒྲོན་མེ་ཤཱཀྱ་རྒྱལ་མཚན་ཞབས། དོན་ཡོད་མཁས་དང་གྲུབ་པའི་དཔལ་ལྡན་པའི། བསྟན་པའི་སྣང་བྱེད་གསུམ་ལ་གསོལ་བ་འདེབས། སྨྲ་བའི་ཁྱུ་མཆོག་ཆོས་ཀྱི་རྒྱལ་མཚན་དང་། བདག་ཉིད་ཆེན་པོ་ནམ་མཁའ་རྒྱལ་མཚན་ཞབས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ཏེ། མཚུངས་མེད་བླ་མ་གསུམ་ལ་གསོལ་བ་འདེབས། གྲུབ་པའི་དབང་ཕྱུག་བརྩོན་འགྲུས་རྒྱལ་མཚན་དང་། འགྲོ་བའི་དེད་དཔོན་དམ་ཆོས་རྒྱལ་མཚན་ཞབས། སྙན་བརྒྱུད་མཛོད་འཛིན་དགེ་ལེགས་རྒྱ་མཚོ་སྟེ། དྲིན་ཆེན་བླ་མ་གསུམ་ལ་གསོལ་བ་འདེབས། ལམ་བཟང་གསལ་འཛིན་ངག་དབང་བྱམས་པ་དང་། སྣང་མཐའི་ཟློས་གར་དཔལ་ལྡན་ཡེ་ཤེས་ཞབས། ཡོངས་འཛིན་ཆེན་པོ་ཡེ་ཤེས་རྒྱལ་མཚན་ཏེ། ཐར་ལམ་གསལ་མཛད་གསུམ་ལ་གསོལ་བ་འདེབས། བློ་བཟང་བསྟན་པའི་མཛོད་འཛིན་ཐུགས་རྗེའི་མཚན། ཏི་སེ་ཐུ་བོ་ངག་དབང་ཆོས་འཛིན་ཞབས། མཁས་པའི་གཙུག་རྒྱན་ཡེ་ཤེས་རྒྱ་མཚོ་སྟེ། རྣམ་འདྲེན་དམ་པ་གསུམ་ལ་གསོལ་བ་འདེབས། འཇམ་མགོན་རྒྱལ་བའི་ལུགས་བཟང་ནོར་བུའི་མཛོད། འཛིན་ལ་ཟླ་བྲལ་ཡོངས་འཛིན་ཆོས་ཀྱི་རྗེ། བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་ཆེ། སྒོ་གསུམ་གུས་པའི་ཡིད་ཀྱིས་གསོལ་བ་འདེབས། ངག་དབང་བློ་གཏེར་སྐལ་བཟང་ཐུབ་དབང་བསྟན། རྒྱ་ཆེན་དབྱར་གྱི་མཚོ་བཞིན་སྤེལ་བའི་སླད། འཇིག་རྟེན་ས་གསུམ་དབང་ཕྱུག་ཕྱོགས་ཀུན་ལས། རྣམ་པར་རྒྱལ་བའི་སྡེ་ལ་གསོལ་བ་འདེབས། ཐུབ་པའི་བསྟན་ལ་ཐུབ་དབང་བརྙེས་པ་བཞིན། ལུང་རྟོགས་དམ་ཆོས་འཛིན་ལ་ཟླ་བྲལ་བ། རྣམ་པར་རྒྱལ་བའི་ཕྲིན་ལས་ས་གསུམ་ལ། དབང་བསྒྱུར་རྗེ་བཙུན་བླ་མར་གསོལ་བ་འདེབས། འཇམ་དཔལ་རྡོ་རྗེའི་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གསོལ་བ་འདེབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཞེས་པ་གསོལ་འདེབས་ཕྱག་འཚལ་དུ་འདོན་པ་བསྒྱུར། ཇི་སྙེད་སུ་དག་ཅེས་སོགས་ཀྱིས་རྒྱལ་བ་སྲས་བཅས་སྤྱན་དྲངས་པ་རྣམས་ལ་ཕྱག་བྱ། གཉིས་པ་མཆོད་པའི་ཐོག་མར་མཎྜལ་ནི། མཎྜལ་གྱི་རྒྱུ་རིན་པོ་ཆེ་ནས་བཟུང་། མ་འབྱོར་ན་གཡམ་པ་སོགས་ཚོམ་བུ་འགོད་རྒྱུའི་འབྲུ་སོགས་སྟ་གོན་བྱས་ལ། ཐོག་མར་ཚོམ་བུ་37་ལ་གྲངས་ཇི་ལྟར་འདོད་པ་དང་། མང་འཁྱིལ་ཚོམ་བུ་བདུན་མ་གཙོ་བོར་བྱས་ཏེ་གྲངས་21་ནས་8་ཀྱི་བར་སོགས་ཚིག་དང་དམིགས་པ་བསྟུན་ནས་འབུལ། མཆོད་པ་འབུལ་བ་ནི་སེར་སྣའི་གཉེན་པོ་ཡིན་པས་སྐབས་འདིར། ཐོག་མར་མཆོད་པའི་མཎྜལ་གྱི་ཡོ་བྱད་རང་གི་ཁ་ཕོར་ལས་མི་ཆུང་བར་དགོས་ཚུལ་གསུངས་ཤིང་། མཎྜལ་གྱི་ས་གཞིའི་ཞེང་ལ་ཤོང་ན་ཁྲུ་གང་ཙམ་སྟེ་མཐེ་བོང་དབུས་སུ་བཞག་ནས་སྲིན་ལག་གིས་བསྐོར་བའི་རྒྱ་ཁྱོན་དང་། དེ་མིན་མཐོ་གང་ལས་མི་ཆུང་བ་དགོས། རྒྱུ་ཡང་རབ་ལ་གསེར་དངུལ་དང་ མ་མཐའ་ཡང་ཤིང་དང་གཡམ་པ་ལས་བྱ་ཆོག་ལ། གང་ལྟར་དེ་ཐམས་ཅད་འཇིག་རྟེན་ཆོས་བརྒྱད་དང་འདྲེས་ན་ཕན་ཡོན་འབྱུང་བའི་ཚབ་ཏུ་ཉོན་མོངས་སྐྱེ་ཉེན་ཆེ། མཎྜལ་གྱི་གཙོ་བོ་རིན་པོ་ཆེ་སྣ་ཚོགས་པའམ་འབྲུ་རིགས་དང་ཐ་ན་ཕྱེ་མ་ཚུན་ཆད་གང་འབྱོར་གྱིས་ཚོམ་བུ་རྒྱས་བསྡུས་གོང་གསལ་ལ་སོགས་པ་ཅི་རིགས་བསྟར་ཐོག། སྐྱབས་སེམས་སངས་རྒྱས་ཆོས་ཚོགས་མའི་ཤོ་ལོ་ཀ་གཅིག་དང་སྦྲགས་ནས་མཎྜལ་གྲངས་གསོག་བྱ་བའི་ཕྱག་བཞེས་ཡོད། མཆོད་པའི་ནང་ནས་མཎྜལ་དེ་གལ་ཆེར་བཤད་པའི་ཚོམ་བུའི་ཁོངས་སུ། རི་རབ་དང་། གླིང་བཞི་ཉི་ཟླ་ལ་སོགས་པའི་སྐོར་མངོན་པ་མཛོད་ནས་བཤད་པ་དེ་རྣམས་དེང་རབས་ཚན་རིག་གི་ལམ་ནས་མངོན་སུམ་ཚད་གྲུབ་བྱུང་བའི་གནས་ཚུལ་དང་འགལ་བའི་དངོས་ཡོད་གནས་ཚུལ་ལ་མེད་པ་ཞིག་མཆོད་རྫས་སུ་བཤད་དགོས་པ་མི་བདེ་ཙམ་འབྱུང་སྲིད་ཀྱང་། འབྱུང་སྲིད་ཀྱང་རྣམ་རྟོག་ཀྱང་མི་དགོས་མོད། གལ་ཏེ་ས་གཞི་སྤོས་ཆུས་ཞེས་སོགས་འདོན་རྒྱུའི་བློ་ལ་འཇུག་པོ་མ་བྱུང་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས་སོགས་ཤོ་ལོ་ཀ་དེ་ཚིག་དོན་ལེགས་ཤིང་འདོན་ཆའི་ཁོངས་སུའང་ཡོད་མུས་ཡིན་པ་དེ་ལྟར་འདོན། གང་ལྟར་རང་རེའི་བདག་པོས་བཟུང་བ་དང་མ་བཟུང་བའི་སྣོད་བཅུད་ཀྱི་བཀོད་པའི་ཆ་ཕུན་སུམ་ཚོགས་པ་གང་ཡོད་ཐམས་ཅད་བློ་ཡིས་བླངས་ཏེ་འབུལ་རྒྱུ་ཡིན་པས། སྔ་མོ་དེའི་ཚེ་དེའི་དུས་སུ་ཇི་ལྟར་གྲགས་ཚོད་དང་བསྟུན་པ་ཞིག་ཚོམ་བུའི་གྲངས་ཅི་རིགས་པར་བཀོད་ནས་ཕུལ་བ་ཙམ་ཡིན་པ་མ་གཏོགས། ངེས་པར་དུ་འཛམ་བུ་གླིང་མངོན་པ་ནས་བཤད་པ་ལྟར་ཡོད་ན་མཎྜལ་ཕུལ་རུང་བ་དང་། དེ་མེད་ན་མཎྜལ་ལ་དགོས་པ་མེད་པ་ཞིག་མིན། བསོད་ནམས་ཀྱི་ཚོགས་གསོག་པའི་དུས་འདིར་དངོས་སུ་བཤམས་པའི་མཆོད་པ་ནས་འབྲུ་གཅིག་ཙམ་ཡང་མེད་ཅིང་། ལུས་ངག་གི་ངལ་བ་ཅུང་ཟད་ཙམ་ཡང་མ་བསྟེན་པར་མོས་པ་དང་ཏིང་འཛིན་ཁོ་ནས་བཤད་པ་སྐད་དུ་སྨྲ་བ་ནི་པོ་ཏོ་བའི་ཞལ་ནས། དུང་ཕོར་དྲི་མ་ཅན་ཞིག་ཏུ་སྤང་སྤོས་རེ་བཏབ་ནས་ཙན་དན་དཀར་པོར་སྤོས་ཀྱི་ཆུ་ཞེས་དམུས་ལོང་གིས་མིག་ལྡན་ལ་མགོ་སྐོར་ཞེས་གསུངས་པ་དང་མཚུངས་ལ། འབྱོར་བ་ཡོད་བཞིན་དུ་སེར་སྣ་དང་སྙོམ་ལས་ཀྱི་དབང་གིས་ངན་པ་དང་ཉུང་ངུ་དང་གཏད་མེད་དུ་བཤད་པ་ནི་སྙིང་ཐག་པ་ནས་ཆོས་དང་གང་ཟག་ལ་དད་པ་མ་ཐོབ་པའི་ནང་རྟགས་ཕྱིར་ཤར་བར་ཟད་དོ། དེ་སྔོན་ངས་ཧོན་སུར་ལ་ཡོད་སྐབས་དོ་སྣང་བྱུང་བ་ཞིག་ལ། ཉིན་གཅིག་སྔ་ཕྱིར་ངེད་ཀྱི་སྡོད་སའི་ཤག་གི་སྒེའུ་ཁུང་ནང་ནས་ལྟ་སྐབས་འོག་དེར་དགེ་འདུན་པ་གང་འཚམ་འདུག་པར་དེ་རྣམས་ལ་མང་ཇ་དྲངས་སོང་། དེ་ནས་ཨ་མ་མོ་ལགས་གཉིས་སྐོར་ར་འགྲོ་བཞིན་འདུག་པར་དེ་གཉིས་ལའང་ཇ་བླུགས་སོང་། ཨ་མ་གཉིས་ནས་ཇ་བླུགས་པའི་དཀར་ཡོལ་མདུན་དུ་བཞག་ནས་ཇ་དྲངས་དོགས་སེམས་ཁྲལ་དང་། མྱུར་མོ་འཐུང་རྒྱུའི་བྲེལ་བ་མི་བྱེད་པར་སྔོན་ལ་ཁ་འདོན་གང་བྱེད་ཀྱིན་ཡོད་ན་ཡང་དེ་མ་གསན་པར་ཡུན་རིང་འགོར་ཞིང་། དེ་རྗེས་ཇ་དཀར་ཡོལ་དེ་ལག་ཏུ་བླངས་ནས་ཡར་བཏེགས་ཏེ་ཇ་མཆོད་རིང་པོ་ཞིག་འདོན་ཞིང་སྨོན་ལམ་ཡུན་རིང་བཏབ་རྗེས་གཞི་ནས་བཏུང་སོང་བས་ངོས་ནས་རྗེས་སུ་ཡི་རང་ཤུགས་ཆེན་པོ་ཞུས་པ་ཡིན། མོ་ལགས་གཉིས་པོས་ཆོས་བཞིན་བདེ་བ་བཞིན་ཞུས་པ་དེ་ནི་སྤོབས་པ་རེད་སྙམ་པ་ཞིག་བློ་ལ་འཆར་བྱུང་། དེའི་འཁྲིས་དེར་ཡོད་པའི་གྲྭ་བ་རྣམས་ལ་ཕོར་བ་ཤིན་ཏུ་ཆེ་བ་རེ་འདུག་ལ་མཆོད་པ་འབུལ་ལོང་མེད་པར་ཇ་དེར་མགྱོགས་པོ་བཏུང་སོང་། དེ་ནས་སྔ་ལོ་ཞིག་འབྲས་ལྗོངས་སྒང་ཏོག་ཏུ་དུས་འཁོར་དབང་ཆེན་བྱེད་སྐབས་ཉིན་ཞིག་ཆོས་གྲྭར་ཚོགས་མང་ལ་འབྲས་སིལ་བཏང་སོང་བར་འབྲས་ལྗོངས་པའི་བླ་རྒན་རང་ལོ་90་ལྷག་ཙམ་སོན་པ་ཞིག་འདུག་པ་དེ་རྗེས་སུ་ངོ་ཤེས་བྱུང་བ་སོགས་ཁོང་ལ་འབྲས་སིལ་སྐལ་བ་ཆད་པ་མཐོང་བྱུང་བས་ངེད་ལ་འབྲས་སིལ་དཀར་ཡོལ་ཞིག་ཡོད་པ་དེ་ཁོང་ལ་སྤྲོད་དུ་བཅུག་པས་འབྲས་སིལ་དཀར་ཡོལ་དེ་ལག་པར་སོན་པ་དང་ཁོང་རང་ནས་ཟ་རྐྱང་མ་བྱས་པར་དེའི་གཡས་གཡོན་གྱི་མི་ཚོར་བགོ་བཤའ་བརྒྱབ་ཅིང་། ཁོ་རང་གི་ཤོག་བུ་ཞིག་གི་ནང་ལའང་འབྲས་སིལ་ཏོག་ཙམ་བླུགས། དེ་རྗེས་གཞི་ནས་ལག་ཏུ་ཡོད་པའི་འབྲས་སིལ་དེ་གྲལ་གྱི་དབུས་ཕྱོགས་སུ་མཆོད་པའི་ཚུལ་ཞིག་དང་། གཡས་ངོས་སུ་དགེ་འདུན་པ་རྣམས་བཞུགས་པའི་ཕྱོགས་སུ་འབྲས་སིལ་དེ་བསྟན་ནས་མཆོད་པ་འབུལ་ཚུལ་ཞིག་བྱས་རྗེས་ཕྱོགས་བཞི་མཚམས་བརྒྱད་ལ་སྐོར་ར་ཅིག་རྒྱག་བཞིན་འདོན་པ་ཞིག་བཏོན་ནས་མཆོད་པ་རྒྱས་པོ་ཞིག་ཕུལ་རྗེས་བླ་རྒན་རང་ཉིད་ནས་ཟོས་སོང་བ་དེའང་སྨོན་པའི་གནས་སུ་མཐོང་བྱུང་། ཚུལ་འདི་ལྟ་བུ་མཐོང་ཐོས་སྐབས་སུ་གད་མོ་ཤོར་རྒྱུ་མི་འདུག་སྤྱིར་བཏང་བྱས་ན་སྤོ་ལགས་དེའི་བཤད་རྒྱུ་ལའང་མཉམ་དུ་དྲན་པར་སྲིད་ཀྱང་བསམ་བློ་ཞིབ་ཏུ་བཏང་ན་རྗེས་སུ་ཡི་རང་གི་མངོན་པར་བསྟོད་དགོས་པ་ཞིག་ཏུ་མཐོང་ཞིང་། གང་ཟག་གིས་གང་ཟག་རྒྱུད་ཚོད་རྩ་བ་ནས་མི་ཐུབ་པས་དེ་དག་ནས་ཆོས་ཀྱི་གོ་བ་ཇི་ཙམ་ལོན་མིན་མི་ཤེས་ཀྱང་། བྱེད་སྟངས་ཡིད་ཤིན་ཏུ་འཕྲོག་པ་ཞིག་བྱུང་། རང་རེས་ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་འབུལ་ཕྱིར་ཚིག་གི་རྒྱས་བསྡུས་ལ་མ་ལྟོས་པའི་རྒྱལ་བ་སྲས་བཅས་མཆོད་སྙམ་པ་ལྟ་བུ་དང་གཞན་ལ་ཕན་པ་སྒྲུབ་པའི་མི་ཚེ་བཟང་པོ་ཞིག་དང་དེའི་ཆེད་དུ་ཚེའི་ལྷག་མ་རང་དུ་གནས་པ་སོགས་ཀྱི་སྨོན་ལམ་བརྒྱབ་ན་དོན་དང་མཐུན་ཞིང་། དེ་མིན་རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས། ཚགས་ཕྱིར་མ་ལགས། ལུས་གནས་འབའ་ཞིག་ཕྱིར་ཞེས་པའི་དོན། ལུས་གནས་པ་དེ་རང་ཁོ་ནར་དམིགས་ཏེ་མི་ཚེ་འདིའི་བདེ་སྐྱིད་ཙམ་ཞིག་ཏུ་འོང་ན་མ་འགྲིག་པས་བཟང་བོའི་བྱ་བ་རྣམས་གོམས་འདྲིས་བསྟེན་རྒྱུ་ཤིན་ཏུ་གལ་ཆེ། དེ་ལྟ་བུའི་ཕུད་ཀྱི་མཆོད་པ་ལྟ་བུ་བཟའ་བཏུང་གང་ཞིག་ལོངས་སུ་སྤྱོད་ལ་ཁད་དེར་གོམས་པ་ཡོད་ན་ལམ་སང་མཆོད་པ་འབུལ་རྒྱུ་རང་ཤུགས་ཀྱིས་དྲན་ཞིང་། མ་གོམས་ན་བཟའ་བཏུང་མེད་པར་སོང་ཟིན་རྗེས་གཞི་ནས་མཆོད་པ་འབུལ་རྒྱུའི་དྲན་པ་འབྱུང་བ་དང་། གོམས་འདྲིས་བརྟན་པོ་བྱུང་ན་སྔ་ཕྱིར་གཉིད་སད་པ་དང་དགེ་སྡིག་སྤང་བླང་བྱ་རྒྱུའི་ཀུན་སློང་དང་ཁ་ཏོན་དགེ་སྦྱོར་གྱི་རིམ་པ་རྣམས་ཤར་མར་ཐོན་པ་ཡིན། དེང་སང་ནི་ཆོས་ལག་ཏུ་བླངས་ཏེ་ཉམས་ལེན་རྣལ་མ་བྱེད་པ་ཉིན་མོའི་སྐར་མ་ལྟ་བུ་དང་། གལ་ཏེ་བྱེད་པ་སྲིད་མཐའ་ཙམ་ཡང་ཙི་ཏིའི་ཡུལ་གྱི་རྐང་གཉིས་པ་ལྟར་མི་སྲིབ་ཏུ་མི་འདྲེ་ཞིང་། ངེད་རྣམས་དེ་འདྲའི་ལག་ལེན་ཏུ་ཐུག་ཁྲིག་གི་བར་སྐབས་བྱེད་ཀྱི་མེད་ཟེར་བ་དང་། ཆོས་ཀྱི་བླ་མ་བརྒྱུད་པ་ཡང་གཅིག་ནས་གཉིས་སུ་བགྲང་རྒྱུ་མེད་པ། ཁ་ཕོ་དང་ངོ་སོར་ཁྱེར་ཏེ། གན་ཛི་ཡུལ་གྱི་རྒྱལ་ཕྲན་འགའ་ཞིག་གི་ཕ་བསད་པ་ལ་རྒྱལ་རྔ་བརྡུང་བ་ལྟ་བུ་ཆེས་མང་བས་སྤྱིར་བཏང་གི་སྙིང་ཁམས་སྐྱེད་པ་དེ་འདྲ་ཡེ་མི་རུང་། འདི་རྣམས་རང་རེས་གོ་རྒྱུ་གལ་ཆེ་སྟེ། ཆེ་བ་རྣམས་དང་ནི་ཉིན་མོའི་སྐར་མ་ལྟ་བུ་དང་། གལ་ཏེ་ཆོས་བྱེད་པ་སྲིད་མཐའ་ཙམ་དེ་ལ་ཡང་ཙི་ཏིའི་ཡུལ་གྱི་རྐང་པ་གཉིས་པ་ལྟར་མི་སྲིབ་ཏུ་མི་འདྲེ་བ་འོང་ལ་ཁད་དུ་སྣང་། སྐྱེ་བོ་གང་ཞིག་ནས་ཁ་ཏོན་དགེ་སྦྱོར་གྱི་སྒོམ་སྒྲུབ་བྱེད་པ་དང་། སྨོན་ལམ་བརྒྱབ་སྟེ་མིག་སྤུ་བཟང་བཟང་འདྲ་བྱས་ན། གཞན་དག་ནས་ཨེ་དགེ་ཟེར་བ་སོགས་ཀྱིས་དགེ་ལ་རྗེས་སུ་ཡི་རང་བྱ་རྒྱུའི་ཚབ་ལ། མི་ཁྱེར་མ་འདྲེ་བ་ལྟ་བུའི་ཁྱད་གསོད་དང་འཕྱ་སྨོད་ཀྱི་ཡུལ་དུ་འགྱུར་ལ་ཁད་སྣང་བས། རང་ཉིད་ལ་ཆོས་ལ་ཡིད་ཆེས་ཡོད་ན། དེ་རིགས་ལ་རྗེས་སུ་ཡི་རང་གི་སྨོན་གནས་སུ་བྱས་ཏེ། རང་ཉིད་ནས་དེ་ཚོའི་ངང་ཚུལ་ལ་སློབ་དགོས་པ་ལས་ཁྱད་གསོད་སོགས་བྱས་ན་ཉེས་པའི་རྒྱུ་ལས་མ་མཆིས། ལྷག་པར་དུ་རབ་བྱུང་ཕོ་མོ་རྣམས་ཀྱིས་གཞིའི་ཞབས་བྲོ་དང་རྣམ་ཐར་བཏང་ནས་མ་རུང་བར་བྱས་ཀྱང་དེ་ལ་ཡ་མཚན་མཚན་མི་བྱེད་པར་ཙོག་གེར་སྡོད་དེ་སྒོམ་བརྒྱབ་ན་ཡ་མཚན་བརྩིས་ཏེ་ཁྲེལ་དགོད་ཤོར་བ་དེ་མི་ལེགས། བྱ་སྤྱོད་བཟང་པོ་ཆུང་ངུ་ཞིག་ཡིན་ན་ཡང་གཅེས་སྐྱོང་བྱས་ཏེ་མངོན་པར་བསྟོད་ནས་གོང་ནས་གོང་དུ་འཕེལ་ཐབས་བྱེད་དགོས་པ་མ་གཏོགས། དེ་མིན་དགེ་སྦྱོར་བྱས་ན་ཕོ་རོག་དཀར་པོ་ལྟ་བུར་གྱུར་ཏེ་མ་འདྲེ་བར་འགྱུར་ཉེན་འདུག། ཆོས་པ་གཞན་རྣམས་ཀྱང་མཆོད་ཡོན་ཕལ་ཆེར་མཆོད་ཡོན་བླ་བྲེ་དང་ཞེས་སོགས་ཀྱི་ཆུ་གཉིས་ཉེར་སྤྱོད་རོལ་མོ་དང་། གཞན་ཡང་ཚིགས་བཅད་ཅི་རིགས་པའི་སྒོ་ནས་འདོད་ཡོན་ལྔ་དང་རྒྱལ་སྲས་སྣ་བདུན་ལ་སོགས་པ་རྣམས་ཀྱང་འབུལ། ཐུན་ནི་ཇེ་མང་དུ་སོང་བ་དང་རྒྱུན་གྱི་ཉམས་ལེན་ལ་ཅུང་ཟད་ཁྱེར་བདེ་བ་བྱས་ཚེ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་ཞེས་སོགས་མཆོད་པའི་ཡན་ལག་སྟེ། དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་གང་ཧེ་བ་མཐའ་དག་མཆོད་པའི་ཡུལ་རྣམས་ལ་སྲེད་པ་མེད་ན་ཡང་རང་གི་ཚོགས་རྫོགས་པའི་སླད་དུ་དགྱེས་པ་ཆེན་པོའི་སྒོ་ནས་ལོངས་སྤྱོད་པར་བསམ། མཆོད་ཡོན་འབུལ་ཚེ་གོང་དུ་སྦྱོར་བའི་ཆེས་ཉེ་བའི་སྐབས་སུ་སོང་ལ། དེ་མིན་མེ་ཏོག་དང་བདུག་སྤོས་སྣང་གསལ་བཟའ་བཅའ་རོལ་དབྱངས་ལ་སོགས་པ་རང་རེའི་དབང་པོའི་སྤྱོད་ཡུལ་དུ་མཚོན་པ་སྟེར་བའི་བཟང་གི་རིགས་རྣམ་པ་ཐམས་ཅད་ཀྱིས་གྱ་ནོམ་པར་མཆོད་དགོས་པ་ཡིན། ཡན་ལག་བདུན་པའི་གསུམ་པ་བཤགས་པ་བྱ་ཚུལ་ལ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ཞེས་སོགས་ཀྱིས་སྒོ་གསུམ་གྱི་བསགས་པའི་སྡིག་སྒྲིབ་ཐམས་ཅད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས་ཤིང་། བཤགས་པའི་ཡན་ལག་འདི་དུག་གསུམ་གྱི་གཉེན་པོ་ཡིན་པར་གསུངས། བཤགས་པ་བྱེད་ལུགས་ཀྱང་གཉེན་པོ་སྟོབས་བཞི་ཚང་བ་ཇི་ལྟར་བྱ་ཞེ་ན། དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱ་བ་ནི་རྟེན་གྱི་སྟོབས་དང་། སྔར་བྱས་ཀྱི་ཉེས་པ་ལ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཤུགས་དྲག་པོ་སྐྱེས་པ་ནི་རྣམ་པར་སུན་འབྱིན་པའི་སྟོབས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། བཤགས་པའི་ཆེད་དུ་དམིགས་ནས་ཕུང་པོ་གསུམ་པའི་མདོ་ལ་སོགས་པ་འདོན་པའི་ཚུལ། དགེ་བ་གང་བྱེད་ཐམས་ཅད་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན། རྗེ་བཙུན་མི་ལས་སྡིག་པ་བཤགས་ནས་ཨེ་དག་བསམ་པ་ཚུན་ལ་འགྱོད་པ་བྱས་ན་ཕན་པ་ཡིན་གསུང་བ་ལྟར་འགྱོད་པ་དེ་གལ་ཆེ་བས། རང་རེའི་མཐོང་ཆོས་སུ་དྲན་ཡུལ་ལ་ཡོད་པའི་ལུས་ངག་ཡིད་གསུམ་གྱི་སྡིག་པ་གང་བསགས་པ་རྣམས་ལ་འགྱོད་ན་ཡང་དེ་རྣམས་ལ་མ་བཤགས་པར་མུ་མཐུད་ནས་གནས་ན། ཚེ་འདིར་ཡང་བཀྲ་མི་ཤིས་པ་འོང་རྒྱུ་མ་ཟད། ལྷག་པར་སྐྱེ་བ་ཕྱི་མ་རྣམས་སུ་རེ་བ་རྒྱབ་ཡས་མེད་པར་འགྱུར་ཉེན་ཡོད་པས། ད་ལྟ་དྲན་ཚོད་ཀྱི་སྡིག་པ་བསགས་རིགས་ཡིད་ཕྱིར་དྲང་དྲན་བྱས་ཏེ། དེ་ལ་འགྱོད་སེམས་དྲག་པོས་བཤགས་དགོས་པ་དང་། དེ་བཞིན་ད་ལྟ་མི་དྲན་ན་ཡང་ཚེ་རབས་སྔ་མ་རྣམས་སུ་ངམ་ངམ་ཤུགས་ཀྱིས་སྡིག་པ་དུ་མ་བསགས་ཡོད་པ། རང་རེའི་སྒོ་གསུམ་གྱི་སྤྱོད་པ་ལ་བལྟས་ན། བསམ་རྒྱུ་ཉོན་མོངས་དང་བཤད་རྒྱུ་སྡིག་པ་ལས་མེད་པ་འདིས་ཚོད་དཔག་ཐུབ་པས། སྡིག་ལྟུང་ཉེས་པའི་ཚོགས་དེ་རྣམས་ཐམས་ཅད་སྙིང་ཁོང་རུས་པའི་གཏིང་ནས་བཤགས་ཤིང་། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་དགོས། དངོས་གཞི་ལག་ལེན་སྐབས་སུ་སྡོམ་ཐུབ་མིན་ཅི་རིགས་འབྱུང་སྲིད་མོད། བཤགས་པ་བྱེད་པའི་གནས་སྐབས་སུ་སྙིང་ཐག་པ་ནས་སྡོམ་འདོད་ཀྱི་ཡིད་དམ་བརྟན་པོ་འཆའ་བ་དེ་ལྟ་བུའི་སྟོབས་བཞི་ཚང་ངེས་ཀྱི་བཤགས་པ་བྱས་ན། སྡིག་པ་ཅི་འདྲ་ཞིག་ཡིན་ན་ཡང་དག་ཐུབ། སྤྱིར་ན་སྡིག་པ་ལ་ཡོན་ཏན་མེད་ཀྱང་། བཤགས་ནས་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན་ཞེས་གསུངས་སྲོལ་ཡོད། ཡན་ལག་བདུན་གྱི་བཞི་བ་དགེ་བ་རྗེས་སུ་ཡི་རང་བ་ལ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། ཞེས་སོགས་ཀྱིས་སྐྱེ་འཕགས་ཐམས་ཅད་ཀྱི་དགེ་བའི་རྩ་བ་རྣམས་ལ་རྗེས་སུ་ཡི་རང་བའི་སྒོ་ནས་དགའ་བ་བསྒོམ་པ་སྟེ། དགེ་བའི་བྱས་པའི་བསོད་ནམས་ལ་མཉམ་པོར་ལོངས་སུ་སྤྱད་དུ་ཡོད་དོ། དགེ་བ་ལ་རྗེས་སུ་ཡི་རང་བ་འདི་ནི་གཞན་ལ་ཕྲག་དོག་དང་འགྲན་སེམས་བྱེད་པའི་གཉེན་པོ་ཡིན་ཞིང་། དེ་ཡང་རང་གི་སྔར་བསགས་ཀྱི་དགེ་བ་རྣམས་ལ་རྗེས་སུ་ཡི་རང་བ་དང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་གཉིས་ཡོད་པས། དཔེར་ན་རང་གི་དགེ་བ་ དེ་ལྟར་བྱས་པ་ལ་བརྟེན་ནས་མི་ལུས་དོན་ལྡན་བྱས་ཚུལ་སོགས་ཀྱི་བསྔགས་བརྗོད་དང་སྤོབས་པ་སྐྱེད་ཅིང་། ད་དུང་ཡང་སྔར་ལས་ལྷག་པར་བརྩོན་འདོད་ཀྱི་སེམས་ཤུགས་སྤེལ་ན། གཞན་གང་ཟག་ལྔ་ཡི་དགེ་བ་ལ་ཡི་རང་བར་གསུངས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ། སློབ་མི་སློབ་ཀྱི་རང་སངས་རྒྱས་དང་ཉན་ཐོས། ལམ་མ་ཞུགས་ཀྱི་འགྲོ་བ་དང་བཅས་པ་ལྔ་བོ་ཐམས་ཅད་ཀྱི་དགེ་བ་ལ་ཡི་རང་བ་ཡིན། གང་ལྟར་དམན་པའི་དགེ་བ། གང་ལྟར་དམན་པའི་དགེ་བའི་རྩ་བ་ཕྲ་མོ་གཅིག་སུས་བསགས་པ་དེ་ལ་ཡང་ངོ་མཚར་སྐྱེས་ཏེ་སྨོན་པའི་གནས་སུ་བྱ་རྒྱུ་གལ་ཆེ། དེ་ལྟ་བུའི་རྗེས་སུ་ཡི་རང་བྱས་ན། རང་ཉིད་བསོད་ནམས་ཆེན་པོར་མཉམ་པོར་ལོངས་སུ་སྤྱོད་པའི་སྐལ་བཟང་ཐོབ་པར་གསུངས། ཡན་ལག་བདུན་གྱི་ལྔ་བ་ཆོས་འཁོར་བསྐོར་བར་བསྐུལ་བ། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། ཞེས་སོགས་ཀྱིས་ཆོས་འཁོར་བསྐོར་བར་གསོལ་བ་འདེབས་པ་དང་། སྐབས་འདིར་མཎྜལ་ཡོད་ན་མཎྜལ་ཚོམ་བུ་དགུ་བ་ཞིག་བཀོད་ཅིང་། དེ་འཁོར་ལོ་རྩིབས་བརྒྱད་པ་ལྟེ་བ་དང་བཅས་པ་མས་ནས་བཏགས་ཏེ་ཟབ་པ་དང་རྒྱ་ཆེ་བས། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་དགོས། འདི་ནི་ཐེ་ཚོམ་གྱི་གཉེན་པོ་ཡིན། ཡན་ལག་བདུན་གྱི་དྲུག་པ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། མྱ་ངན་འདའ་སྟོན་གང་གཞན་དེ་དག་ལ་ཞེས་སོགས་ཀྱིས་མྱ་ངན་ལས་མི་འདའ་བར་གསོལ་བ་གདབ་སྟེ། ཆོས་འཁོར་བསྐོར་བར་བསྐུལ་བ། འདི་གཉིས་ཀ་ལ་ཚོགས་ཞིང་རྣམས་ལ་གསོལ་བ་བཏབ་པ་བཞིན་དུ་བྱེད་ཀྱིས་བཞེས་བྱུང་སྙམ་པའི་མོས་པ་བརྟན་པོ་སོང་། སྐབས་འདིར་མཎྜལ་ཚོམ་བུ་ལྔ་བ་ཞིག་བཀོད་ནས་མི་འགྱུར་བའི་རྡོ་རྗེའི་ཁྲི་ལ་འཁོད་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། འདི་ནི་གཏི་མུག་གི་གཉེན་པོར་གསུངས། ཡན་ལག་བདུན་གྱི་ཐ་མ་བསྔོ་བ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཞེས་སོགས་ནི་གོང་དུ་བཤད་པའི་ཡན་ལག་དྲུག་པོ་མཐའ་དག་གི་དགེ་བ་བྱང་ཆུབ་ཏུ་བསྔོ་བའི་ཡན་ལག་ཡིན་པས། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། ཅེས་དགེ་བ་ཆུད་མི་ཟ་ཞིང་རྒྱ་ཆེར་འཕེལ་བའི་གནད་ཟབ་པ་ཞིག་དེར་གདའོ། ཁྲིད་གཞུང་རྙིང་པ་ན་སྤྱི་བཤགས་སོགས་བྱ་བར་གསུངས་པ་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར་ན་ཡང་འོག་ཏུ་རྒྱས་པར་འབྱུང་བས་འཇུག་པ་བདེ་བའི་དབང་དུ་བྱས་ཏེ་དེང་སང་ཕྱག་ལེན་དུ་མི་མཛད་དོ། བསྔོ་བའི་ཡན་ལག་ལ་བརྟེན་ནས་དགེ་བའི་འབྲས་བུ་བདེ་བ་འབྱུང་བར་ཡིད་ཆེས་པའི་བློ་སྐྱེས་ཏེ་ལས་འབྲས་སོགས་མེད་པར་ལྟ་བའི་ལོག་ལྟའི་གཉེན་པོར་འགྱུར་བ་ཡིན། དེ་ལྟར་ཡན་ལག་བདུན་པོ་ཚང་བ་བྱུང་ན་ཚིག་བསྡུས་པ་ཞིག་ཡིན་རུང་ལྷོད་པོར་བྱས་ནས་འདོན་བཞིན་དོན་དྲན་པར་བྱ་དགོས། སྐབས་རེ་སྤྱོད་འཇུག་གི་ཡན་ལག་བདུན་པའི་ཚིག་ཅུང་ཟད་རྒྱས་པ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཞེས་སོགས་འདོན་ན་བཤགས་པ་སོགས་ཀྱི་སྐབས་ལ་བསམ་རྒྱུའི་ཚིག་གི་ནུས་པ་ཆེན་པོ་ཡོད་པས་ཤིན་ཏུ་ལེགས། དེ་ལྟ་བུའི་སྒོ་ནས་བསགས་སྦྱང་སྤེལ་གསུམ་ཚུལ་བཞིན་བྱ་བ་གནད་དམ་པ་ཡིན། བཤད་མ་ཐག་པའི་སྔོན་འགྲོ་དང་དངོས་གཞིའི་དམིགས་སྐོར་འདི་ནས་བཟུང་སྟེ་ལྷག་མཐོང་གི་བར་གྱི་དམིགས་རིམ་མཐའ་དག་གོ་རིམ་མ་འཆོལ་ཞིང་། སྔ་ཕྱི་ལ་ལྟོས་པའི་རྒྱས་བསྡུས་ཀྱི་དབྱེ་བ་སོགས་ཕྱག་ལེན་དང་གསུང་རྒྱུན་ངེས་པར་མཐོང་བ་བརྒྱུད་པ་ལ་བལྟས་དགོས་པས། དེང་སང་སྦྱོར་བྱུང་གི་གྲུབ་མཐས་འཛིན་པ་ལྟར་རང་གང་འདོད་ཀྱིས་ཧོར་ཁོངས་སོགས་བྱས་ན་དགེ་སྦྱོར་མཐའ་དག་སྐྱོན་ཅན་དུ་འགྱུར་བ། ལམ་རིམ་ཆེ་ཆུང་ལས་གསུངས་པའི་བློ་ལྡན་རྣམས་ཞིབ་མོར་དཔྱོད་པ་གནད་དུ་ཆེ། འོན་ཀྱང་དེང་དུས་དགེ་བའི་བཤེས་གཉེན་གྱི་དམར་ཁྲིད་བསྟན་པ་ལ་མ་ལྟོས་པའི་དཔེ་ཆ་ལ་བླ་མ་མཆོད་ནས། ཉམས་སུ་ལེན་པ་སྐད་བཤད་པ་མཐའ་དག་ནི་སྐྱོན་ཅན་གྱི་དགེ་སྦྱོར་རང་ཉིད་ངལ་བའི་འབྲས་བུ་ཙམ་དུ་ཟད་དོ། གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བ། སྦྱོར་བའི་ཆོས་དྲུག་པ་གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བ་ལ། བླ་མ་ལ། རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་བློ་ཡུལ་དུ་འཆར་བར་བྱས་ཏེ། འདི་གའི་གཞུང་ནས་འབྱུང་བའི་གསོལ་འདེབས་ལྟར་རམ། དེ་མིན་བླ་མའི་ཕྱག་བཞེས་རྒྱུན་འདོན་ལམ་རིམ་གསོལ་འདེབས་ལམ་མཆོག་སྒོ་འབྱེད་འདོན་ཐུབ་ན་ལེགས། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྭ་སྒྲེང་དུ་བཞུགས་ནས་ལམ་རིམ་ཉམས་བཞེས་གནང་སྐབས་ལམ་རིམ་གྱི་བླ་བརྒྱུད་ཡོངས་རྫོགས་ཞལ་གཟིགས་ཤིང་། མཐར་བླ་བརྒྱུད་རྣམས་ཇོ་བོ་རྗེའི་གཙོ་འཁོར་གསུམ་ལ་ཐིམ། ཇོ་བོ་རྗེ་ཡབ་སྲས་གསུམ་གྱིས་ཟླ་བ་གཅིག་ཙམ་རིང་ཞལ་གཟིགས་ནས་མཇུག་ཏུ་ཇོ་བོ་རྗེའི་ཕྱག་རྗེས། མཇུག་ཏུ་ཇོ་བོ་རྗེའི་ཕྱག་རྗེ་རིན་པོ་ཆེའི་དབུ་ལ་བཞག་སྟེ། བསྟན་པ་ལ་བྱ་བ་རྒྱ་ཆེན་པོ་གྱིས། གྲོགས་ང་ཡིས་བྱེད་ཅེས་གསུངས་པ་ཞིག་བྱུང་། དེའི་སྐབས་དེར་མཛད་པའི་གསོལ་འདེབས་ལམ་མཆོག་སྒོ་འབྱེད་འདི་གསུང་བྱིན་རླབས་ཅན་ཡིན། རྗེས་སུ་གནས་དེར་ལམ་རིམ་ཆེན་མོ་མཛད་སྐབས་སྨོན་ལམ་དུ། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཞེས་སོགས་སྲས་བཅས་རྒྱལ་བའི་མཐུ་ལས་བྱུང་བར་གསུངས་པ་དེ་ཁུངས་དེ་ལྟར་ཡིན་པའི་གསུང་རྒྱུན་ཡོད། གསོལ་འདེབས་འདོན་སྐབས་རྐང་བ་ཐ་མ་དེ་ལན་གཉིས་རེ་གསུང་སྲོལ་ཡོད་པ་ལྟར། དང་པོའི་སྐབས་སུ་གསོལ་བ་འདེབས་ཤིང་གཉིས་པའི་སྐབས་སུ་བྱིན་རླབས་ཞུ་བའི་དམིགས་པ་བྱ་དགོས། དེ་ནས་སླར་ཡང་མཎྜལ་ཞིག་ཕུལ་ནས། དོན་ཆེན་པོ་གསུམ་གྱིས་གསོལ་བ་འདེབས་པར་བྱ། དེ་མིན་བསམ་བློ་གཏོང་རྒྱུའི་དོ་སྣང་དང་། ལོང་ཁོམ་མེད་པར་འདོན་པ་མང་པོ་མི་ཚར། ཤིག་ཤིག་འདོན་རྒྱུ་ཡང་རྙོག་གཞིར་སྣང་། ལྷག་པར་གཞུང་ཆེན་མོ་སློབ་གཉེར་བྱེད་མཁན་རྣམས་ལ་འདོན་རྒྱུ་མང་ན་མི་ལེགས། དེ་རིགས་ནི་སློབ་གཉེར་བྱེད་བཞིན་པའི་གཞུང་གི་རྩ་བ་རྣམས་ཁ་ཏོན་བྱས་ན་གཅིག་གོ་ཉིས་ཆོད་ཡིན་པས་ མངོན་རྟོགས་རྒྱན་ལ་སོགས་པ་འདོན་བཞིན་ཤར་སྒོམ་ཡང་བྱས་ན་ཕན་རླབས་ཆེ། འབྲས་བློ་གླིང་ཁུ་ནུ་དགེ་བཤེས་རྒན་རིག་འཛིན་བསྟན་པ་རིན་པོ་ཆེ། རྒྱན་འཇུག་གཉིས་ཆག་མེད་ཞལ་འདོན་གནང་གི་འདུག་པ་མ་ཟད། གཞན་དག་ནས་ཀྱང་པོ་ཏི་ལྔའི་རྩ་བ་ཉིན་རེ་ནས་ཉིན་རེ་ལེའུ་དང་རབ་བྱེད་ལ་སོགས་པ་འགའ་ཤས་རེ་མུ་མཐུད་ནས་ཞལ་འདོན་གནང་མཁན་འདུག་པ་ངོ་མཚར་བའི་རྣམ་ཐར་དེ་རྣམས་བསམ་གྱིས་མི་ཁྱབ་པ་ཡིན་པས་དེ་ལས་ལྷག་པ་ཅི་དགོས། གང་ལྟར་ལམ་རིམ་གྱི་གཞུང་འདིའི་ཁྲིད་ཉན་ཏེ་ཐོས་བསམ་སྒོམ་སྒྲུབ་བྱེད་པོ་ཡིན་ཚེ། ལོང་ཁོམ་ཡོད་ན་འཇམ་དཔལ་ཞལ་ལུང་རང་གི་སྦྱོར་ཆོས་འདོན་ན་ལེགས་ཤིང་། དེ་མིན་སྦྱོར་ཆོས་གང་ཡང་རུང་བ་སོགས་ཀྱིས་ཀྱང་འཐུས། སྦྱོར་ཆོས་འདོན་སྐབས་སྐྱབས་ཡུལ་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པར་བྱས་ནས། དེ་ལ་རྒྱུ་མཚན་བསམ་པས་སྙིང་ནས་དད་པ་ཞིག་མེད་ན་ཚིག་ཙམ་འདོན་ནས་དཀོན་མཆོག་མཁྱེན་ཟེར་བ་ཙམ་མ་གཏོགས། གཏིང་ནས་སེམས་དགའ་ལྷང་ལྷང་དང་སྐྱོ་ལྷང་ལྷང་ཞིག་གིས། རང་ཉིད་སྡོད་མི་ཚུགས་པ་ལྟ་བུའི་དད་པ་མི་འོང་བ་རེད། ཐོག་མར། ཆོས་དཀོན་མཆོག་འགོག་ལམ་གཉིས་པོ་དེ་ངོ་ཤེས་ན་དཀོན་མཆོག་གསུམ་པོ་སྐྱབས་སུ་འོས་པ་དང་དེ་ལ་སྙིང་ནས་སྐྱབས་སུ་འགྲོ་བ་འབྱུང་། ཐུན་དངོས་གཞི་ལ་ཇི་ལྟར་བསྐྱང་བ། གཉིས་པ་ཐུན་དངོས་གཞི་ལ་ཇི་ལྟར་བསྐྱང་བ་ལ་གཉིས། སྤྱིའི་སྐྱོང་ཚུལ་དང་སྐབས་འདིའི་སྐྱོང་ཚུལ་ལོ། དང་པོ་ནི། ཉིན་རེ་བཞིན་ཐུན་གྱི་སྐབས་སུ་སྒོམ་ཞེས་བྱ་བ་སེམས་དགེ་བའི་དམིགས་པ་ལ་ཡང་དང་ཡང་དུ་གཏོད་པའི་དམིགས་རྣམ་སྐྱོང་བ་འདི་ནི། ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་གྱུར་ཅིང་སེམས་རང་གི་དབང་དུ་མ་གྱུར་ལ། སེམས་ཀྱང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་རྣམས་ཀྱི་རྗེས་སུ་ཞུགས་པའི་ཉེས་སྐྱོན་ཐམས་ཅད་སྐྱེད་པར་བྱེད་པའི་སེམས་འདི་རང་གི་དབང་དུ་འགྱུར་བར་བྱས་ནས་དགེ་བའི་དམིགས་པ་ལ་ཅི་འདོད་འདོད་དུ་བཀོལ་དུ་རུང་བར་བྱེད་པའི་ཆེད་ཡིན། དེ་ཡང་གང་སིམ་སིམ་ནས་དམིགས་པ་བསྐྱངས་ན། རང་ཇི་ལྟར་འདོད་པ་ལྟར་གྱི་དགེ་བའི་དམིགས་པ་གྲངས་འདི་ཙམ་དང་། གོ་རིམ་འདི་བཞིན་བཏང་སྙམ་ཡང་འགྲོར་མི་ཉན་པའི་གེགས་ཆེན་པོར་འགྱུར་ཞིང་། དང་པོ་ནས་ལང་དུ་སོང་ན་ཚེ་ཧྲིལ་བོའི་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས། ཐོག་མར་དམིགས་པའི་གྲངས་དང་གོ་རིམ་ངེས་པར་བྱས་ནས་དེ་ལས་གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་ལ། ལྷག་ཆད་མེད་པར་དྲན་ཤེས་ཀྱིས་བསྐྱང་དགོས་ཚུལ་ལམ་རིམ་ཆེན་མོ་ལས་གསུངས་པ་ལྟར་བྱ། གཉིས་པ་སྐབས་འདིའི་སྐྱོང་ཚུལ་ནི། བཤེས་གཉེན་བསྟེན་པའི་ཕན་ཡོན་སངས་རྒྱས་མྱུར་དུ་ཐོབ་པ་སོགས་དང་། མ་བསྟེན་པའི་ཉེས་དམིགས། འདི་ཕྱི་ཀུན་ཏུ་སྡུག་བསྔལ་སྐྱེ་ཚུལ་བསམ་ཞིང་། བླ་མའི་སྐྱོན་རྟོག་གི་བློ་ལ་སྡོམ་གསུམ་བསྟེན། བསླབ་གསུམ་གྱི་ཡོན་ཏན་རང་གིས་གང་རྟོགས་པ་རྣམས་བསམ་སྟེ་སེམས་དང་བའི་རྣམ་པ་ཅན་གྱི་དད་པ་མ་སྐྱེས་བར་དུ་བསྒོམ། རང་ལ་ཕན་བཏགས་པ་དང་འདོགས་པར་འགྱུར་བའི་བཀའ་དྲིན་རྣམས་མདོ་སྡེ་ལས་འབྱུང་བ་ལྟར་བསམ་སྟེ་སྙིང་ཐག་པ་ནས་གུས་པ་མ་སྐྱེས་ཀྱི་བར་དུ་བསྒོམ་དགོས་ཚུལ་ལམ་རིམ་ཆེན་མོ་ནས་གསུངས། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི། དེ་ལྟར་ཐུན་གྱི་སྐབས་སུ་བསགས་པའི་དགེ་བ་རྣམས་བཟང་སྤྱོད་དང་སྨོན་ལམ་70་པ་སོགས་རྒྱས་བསྡུས་ཅི་རིགས་པའི་སྒོ་ནས་གནས་སྐབས་དང་། མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། གཉིས་པ་སྐྱོང་ཚུལ་དངོས་དེའི་ཐུན་མཚམས་སུ་ཇི་ལྟར་བྱ་བ་དང་སྐྱོང་ཚུལ་དེ་ལ་ལོག་རྟོག་དགག་པ་ནི། དེའང་ཐུན་གྱི་སྐབས་སུ་ཤེས་བཞིན་བྱ་ར་བསྟེན་པའི་སྤྱོད་ལམ་མཐའ་དག་དམན་ལྷག་ཏུ་མ་སོང་བའི་སྒོ་ནས་ཐུན་དངོས་གཞི་དམིགས་སྐོར་དངོས་གཞི་ཉམས་སུ་བླང་བ་དང་མཐུན་པར་ཐུན་མཚམས་སུ་དེ་དག་གི་རྒྱས་བཤད་ལམ་གྱི་རིམ་པ་ཆེ་ཆུང་སོགས་ལྟ་དགོས་ཀྱི་སེམས་རྒྱ་ཡན་ལ་བཏང་ན་ཡོན་ཏན་གྱི་བོགས་ཤིན་ཏུ་ཆུང་གསུངས། དེ་ཡང་བཤེས་གཉེན་བསྟེན་པ་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་བར་རྣམས་དཔྱད་སྒོམ་གཙོ་ཆེ་ཞིང་ཞི་གནས་སོགས་ལ་འཇོག་སྒོམ་གཙོ་ཆེ་ཡང་། དཔེར་ན་བཤེས་གཉེན་བསྟེན་པའི་ཆོས་སྐོར་ལྟ་བུའི་ཚེ། བླ་མའི་ཡོན་ཏན་བསམ་པ་སོགས་དཔྱད་སྒོམ་དང་། དེའི་མཐར་རྟོག་པ་གཞན་རྣམས་བག་ལ་ཞ་སྟེ་དད་པ་ལ་རྩེ་གཅིག་ཏུ་གནས་པ་ནི་འཇོག་སྒོམ་དང་། ཞི་གནས་སྒོམ་ཚུལ་གྱི་གནད་ལ་ཡང་ཡང་སེམས་པ་ནི་དཔྱོད་སྒོམ་དང་། རྩེ་གཅིག་ཏུ་གནས་པ་ནི་འཇོག་སྒོམ་ཡིན་པས། གནད་དེ་དག་མ་གོ་བར་ངས་དཔྱད་པ་མི་བྱེད་པར་སྒོམ་པ་ཁོ་ན་བྱེད་ཟེར་བ་སོགས་ནི་རང་ལ་ཚད་ལྡན་གྱི་སྒོམ་མེད་པ་གསལ་བར་བཤད་པ་སྟེ། མདོ་སྡེ་རྒྱན་ལས། འདི་ན་དང་པོར་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ཀྱང་ཡང་དག་དོན་ཡིད་ཡིད་ཤེས་འབྱུང་། ཞེས་པས་མཚོན་ཏེ་གཞུང་ཆེན་མོ་རྣམས་ལས་རྒྱས་པར་བཤད་དོ། དེ་ལྟར་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས། གཙོ་བོར་སེམས་ལ་བཟོ་བཅོས་ཐེབས་ཆེད་དམིགས་པ་དེ་ལ་གོམས་འདྲིས་བསྟེན་དགོས་པས། གོམས་འདྲིས་བསྟེན་པའི་ཡུལ་དེར་སེམས་ཀྱིས་བཏང་ནས་ཡུལ་དེའི་གསལ་སྣང་ཇེ་གསལ་དུ་འགྲོ་བར་ཡིད་ཆེས་ངེས་པ་རྙེད་པ་ཞིག་དགོས་པ་མ་གཏོགས། ཐེ་ཚོམ་དང་བཅས་པས་འབད་ན་མེ་སྒོམ་ཙམ་དུ་འགྱུར་བས། བློ་དགེ་བ་དེ་དང་དེའི་ངོ་བོར་སྐྱེ་ཐུབ་པ་དང་དེ་དང་དེའི་ངོ་བོར་འགྲོ་བ་མི་འོང་། གོམས་པ་རབ་ཀྱི་མཐར་སོན་ནས་གསལ་སྣང་ཐོན་པ་འོང་ཕྱིར་སེམས་ལ་འདྲིས་ཆ་དགོས་པས། དེའི་རིགས་ལ་དཔྱད་སྒོམ་བྱ་རྒྱུ་གལ་ཆེ་བ་དེ་ལྟར་ཡིན། ཐུན་གྱི་སྐབས་ལ་འབད་བརྩོན་ཆེན་པོས་སེམས་ལ་བཟོ་ལྟ་བཟོས་ཤིང་གོམས་འདྲིས་བསྟེན་པ་དེ་རྣམས་མུ་མཐུད་ནས་ཡར་རྒྱས་གོང་དུ་སྤེལ་ཐབས། ཐུན་མཚམས་ཀྱི་ཉམས་ལེན་ལ་བརྟེན་ནས་ཐུན་པའི་ཆ་རྐྱེན་ཆར་པ་ཆུ་གྲོགས་སུ་འགྲོ་བར་བྱ་དགོས་པས། ཐུན་མཚམས་ལ་འབྲེལ་ཡོད་ཀྱི་གསུང་རབ་ལ་ཐོས་བསམ་བྱ་བ་དང་། སྔོན་གྱི་བླ་མ་དམ་པ་ཚོའི་རྣམ་ཐར་མཇལ་བ་སོགས་ཀྱིས་བཤེས་གཉེན་ལ་དད་པ་འཕེལ་ཐབས་གཙོར་བཟུང་བྱེད་དགོས། དེ་བཞིན་དབང་པོའི་སྒོ་སྡོམ་པ། ཤེས་བཞིན་དུ་སྤྱོད་པ། ཟས་ཀྱི་ཚོད་རིག་པ། མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ་བཅས་ཞི་ལྷག་གི་ལམ་བདེ་བླག་ཏུ་སྐྱེ་བའི་ཚོགས་བཞི་ལ་ཡང་བསླབ་པ་དང་། གཞན་ཡང་ལྟུང་བཤགས་དང་སྦྲགས་ནས་བརྐྱང་ཕྱག་དང་བསྐོར་བ། མཎྜལ་ལ་སོགས་པ་སོགས་བྱ་བ་ཤིན་ཏུ་འཚམ། དེ་ལྟར་ན་དངོས་གཞིའི་སྐབས་ཀྱི་སྐྱོང་ཚུལ་ཐུན་མོང་མ་ཡིན་པ་མ་གཏོགས་སྦྱོར་དངོས་མཇུག་དང་ཐུན་མཚམས་སུ་ཇི་ལྟར་བྱ་བ་རྣམས་ནི་འདི་ནས་བཟུང་སྟེ་ལྷག་མཐོང་བར་གྱི་དམིགས་རྣམ་གང་སྐྱོང་བ་ཐམས་ཅད་ལ་སྦྱར་དགོས། སྨྲས་པ། ཀྱེ་མ་བཀྲེས་སྐོམ་གདུང་བས་ཉམ་ཐག་པར། ཟས་གོས་འབྱོར་བས་ཕན་པ་སྒྲུབ་པ་དང་། འགལ་ཟླའི་དགྲ་ཡི་རྩིས་ལས་སྐྱོབ་བྱེད་དཔོན། དྲིན་ཆེན་ཡིན་པར་སེམས་ཤིང་མ་ཤེས་ན། མཐའ་མེད་འཁོར་བར་སྡུག་བསྔལ་རྣམ་གསུམ་གྱིས། མནར་བའི་འཇིགས་པ་ཀུན་ལས་རབ་བསྒྲལ་ཏེ། གཏན་བདེའི་ནོར་བུ་ལག་མཐིལ་མཛེས་བཞིན་དུ། སྟོན་བྱེད་ཡོངས་འཛིན་བཀའ་དྲིན་གཞན་ནས་སུ། ཞི་བདེའི་གོ་འཕང་ཙམ་ཡང་རྙེད་དཀའ་ན། སྐྱོན་བྲལ་ཡོན་ཏན་ཀུན་རྫོགས་སངས་རྒྱས་ཞེས། གྲངས་རིང་བསྐལ་པར་ཐོབ་དཀའི་དགྲ་བོ་ཆེར། མགོན་མཛད་དུས་གསུམ་རྒྱལ་བའི་སྤྱི་གཟུགས་དངོས། རང་སེམས་ལོག་པར་འཁྲུལ་པའི་བཤེས་ངོ་ལ། རང་སྐྱོན་བླ་མའི་མཛད་པ་ཤར་བ་ཀུན། རང་སྙིང་གཏིང་ནས་རུས་པར་ངེས་པ་ཡིས། རང་མཚང་ཡིན་པར་གོ་ནས་དུག་བཞིན་སྤོང་། ཅི་མཛད་ལེགས་པར་མཐོང་བའི་དག་སྣང་དང་། ཅི་གསུང་བཀའ་བཞིན་སྒྲུབ་པའི་མོས་གུས་ཀྱིས། ཅི་བྱས་ཆོས་སུ་འགྲོ་བའི་བསམ་གནས་དེ། ཅི་བསམ་འགྲུབ་པའི་ཕན་བདེའི་རྩ་བར་གོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།